ཧོ་ཨོ་ཧོ་ཨོ་ཧོ་ཨོ། དེ་མཎྜལ་གནང་ན་སྟབས་བདེ་བོ་ཞིག་གནང་ཞིག་ལགས་སོ། ས་གཞི་ཕུལ་དགོས་གནང་། ལགས་སོ། ཐུགས་རྗེ་ཆེ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་འཆད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་འཆད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་ཡི་དབང་པོ་དང་། རྒྱལ་ཆེན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་ཞལ་གྱི་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་རིང་འདི་ཆིབས་བསྒྱུར་བསྐྱངས་པའི་སྐྱབས་གནས་དགེ་འདུན་གྱི་སྡེ་རེད། ད་ནང་བཞིན་གྱི་དེ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་མི་མང་ལྷན་རྒྱས་ཚང་མ་ལོག་ལ་ཡ་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འོ་ལགས་སོ། ད་དེ་རིང་འདི་ད་ཆོས་འབྲེལ་ཞུ་ཡ་དེ་འཕགས་པ་ཐུགས་རྗེ་ཆེན་པོ་དང་འབྲེལ་བའི་ཨ་ནི་རྗེས་གནང་དུ་འབུལ་ཡ་ཡིན་པ་རེད། ད་ཚང་མས་མཁྱེན་གསལ་གྱི་ད་འཕགས་པ་ཐུགས་རྗེ་ཆེན་པོ་ཞུ་ནའི་འདྲ། ཨ་ནི་སྤྱན་རས་གཟིགས་དེ་ད་ང་ཚོ་བོད་ཁ་བ་གངས་ཅན་པའི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཆགས་བསྡད་ཡོད་རེད། བོད་ཁ་བ་གངས་ཅན་པའི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཡིན་པ་ཙམ་དུ་མ་ཟད། འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་དེ་སྙིང་རྗེའི་ལྷ་མཆོག་བླ་ན་མེད་པ་ཅིག་ཆགས་པ་དེ་ད་ངས་ཞུ་མ་དགོས་པའི་ཐོག་ནས་ཚང་མས་མཁྱེན་གསལ་ཆགས་བསྡད་ཡོད་རེད། འཕགས་པ་སྤྱན་རས་གཟིགས་ཀྱི་མཚན་གྱི་ཟུར་ལ་ཡ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཟེར་ནས། ད་ང་ཚོ་ཤེས་རབ་སྙིང་པོ་རེད། ད་ག་ནང་བཞིན་གྱི་གཞུང་མང་པོའི་ནང་ལོགས་ལ་ཡ་སྤྱན་རས་གཟིགས་ཀྱི་མཚན་ལ་ཡ་སྤྱན་རས་གཟིགས་དབང་ཕྱུག་ཅེས་གསུང་གི་ཡོད་པ་རེད། དེ་ཡིན་དུས་ཨ་ནི་བདག་ཅག་གི་སྟོན་པ་བཀའ་དྲིན་ཅན་བཞུགས་པའི་སྐབས་ལ་ཡ་སློབ་མ་ད་དེ་འདྲས་ཀྱི་ཡ་བཀའ་འདྲི་ཞུས་པ་རེད། སངས་རྒྱས་ཀྱི་འཁོར་ལ་ཡ་བྱང་ཆུབ་སེམས་དཔའ་རྗེ་བཙུན་འཇམ་དཔལ་དབྱངས་ལ་སོགས་པ་མང་པོ་ཞིག་ཡོད་རེད། ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་ལ་ཡ་དབང་ཕྱུག་ཟེར་ནས་མཚན་ཞིག་དམིགས་བསལ་ཞིག་ཏུ་ཐོགས་ཤག་དེ་ག་རེ་ཡིན་ན་ཞེས་བཀའ་འདྲི་ཞུས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་བཀའ་གནང་བ་རེད་ཟེར་ན། སྐད་སྒྱུར་མེད་པ། ཡོད་རེད་པས། ཨ་ནི། ར་ཤི་ཡ་དང་སོག་རིགས་མང་ལོས་ཡིན་ན། ད་ག་ལ་བར་ཡ་སྐད་སྒྱུར་སུ་རེད། ཨོ་ལེ་ཨོ། སྐད་བསྒྱུར་དགོས་ཡིན་ན། Поднимите, пожалуйста, руки, те, кто приехал из России и говорит по-русски. ཨོ། ཨ་ལེ། ཡ་ཡ་ཡ་ཡ། Здравствуйте. བསམ་པའི་ནོ། ཡ་ཡ་ཡ། ཐུགས་རྗེ་ཆེ། ཨ་ནི། Кундрин Ринпоче вас приветствует. ཨོ། དེ་རྡོག་རྡོག་ཞིག་བསྒྱུར་དར་བ། དེ་རིང་སྤྱན་རས་གཟིགས་ཀྱི་རྗེས་གནང་དུ་བསྐུར་ཡ་རེད། А сегодня у нас будет проходить посвящение Авалокитешвары. དེ་ཡིན་དུས་ད་སྤྱན་རས་གཟིགས་ཟེར་ཡ་དེ་ཨ་ནི་ཁོ་སྙིང་རྗེའི་ལྷ་མཆོག་ཏུ་གྱུར་པ་ཅིག་ཆགས་བསྡད་ཡོད་རེད། Это покровитель, точнее, божество, через которое реализуется наша практика сострадания. ཨོ་ཡ་དེ་བྱས། ཨ་ནི་སྤྱན་རས་གཟིགས་ལ་ཡ་མཚན་གྱི་ཟུར་ལ་དབང་ཕྱུག་ཟེར་མཚན་འདུག་སེ་ཡོད་རེད། Ченрези называют владыкой. དེ་ཡིན་དུས་ད་སྤྱན་རས་གཟིགས་ཀྱི་དམིགས་བསལ་མཚན་དབང་ཕྱུག་ཟེར་མཚན་ཐོགས་ཡ་ཐོགས་དགོས་ཡའི་རྒྱུ་མཚན་དེ་ཨ་ནི་སློབ་མ་སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མ་དེ་འདྲ་གིས་ཡ་བཀའ་འདྲི་ཞུས་པ་རེད་སངས་རྒྱས་ལ་ཡ། И таким образом Авалокитешвара воплощает сострадание Будды. ཨོ། དེ་ཡིན་དུས་ཨ་ནི་སངས་རྒྱས་ཀྱིས་གང་ག་རེ་བཀའ་གནང་བ་རེད་བྱས་པ་ཡིན་ན། འཕགས་པ་སྤྱན་རས་གཟིགས་དེ་རེད་པ། བྱང་ཆུབ་སེམས་དཔའ་རེད། ད་ག་ནང་བཞིན་གྱི་སྐྱེ་བོ་གཞན་དང་མ་འདྲ་བ་ཅིག་འགྲོ་བ་འདྲེན་པ་ལ་ཡ་དབང་དུ་གྱུར་པ། གཞན་ལ་ལྷག་པའི་ནུས་མཐུ་ཡོད་བསྟན་རྒྱུ། འཕྲིན་ལས་ཡོད་བསྟན་རྒྱུ། འོ་འདི་འདྲས་ཅིག་གཞན་ལས་ལྷག་པ་ཞིག་རེད་ཅེས། དེ་ཡིན་དུས་ཙམ་པ་ལ་འགྲོ་བ་འདྲེན་པ་དང་དེ་ཚོ་ལ་དབང་དུ་གྱུར་པ་དབང་ཕྱུག་པ་ཞིག་རེད་ཅེས་དུ་བཀའ་གནང་བ་རེད། Соответственно, говорится, через практику Авалокитешвары реализуются вот эти вот качества добродетели, это проявление Будды Шакьямуни, активность его сострадания. ཨོ་ཡ། དེ་བྱས། དེ་ཡིན་དུས་ད་དེ་འདྲ་བའི་འཕགས་པ་སྤྱན་རས་གཟིགས་གཞན་ལས་ལྷག་པའི་འདུག་སེ་འགྲོ་བ་འདྲེན་པ་ལ་ཡ་དབང་དུ་གྱུར་སྟངས་དེ་ཡང་ཨ་ནི་སྔོན་པའི་ཐུགས་བསྐྱེད་སྨོན་ལམ་ཚད་མེད་པ་ཅིག་གཞན་ལས་ལྷག་པའི་ཐུགས་བསྐྱེད་སྨོན་ལམ་དང་འདི་འདྲ་ལ་བརྟེན་ནས་ཨ་ནི་ནུས་མཐུ་དམིགས་བསལ་ཅིག་བྱུང་པ་ཡིན་པ་རེད། ཨོ། རེད་ཟེར། ད་འགྲིག་རེད། ནོ། ད་སྨོན་ལམ་གྱི་དབང་གིས་འདི་འདྲའི་ནུས་པ་ཅིག་བྱུང་པ་རེད། སྨོན་ལམ་གྱི་དབང་གིས། ཨོ། Соответственно, благодаря вот своему благопожеланию, вот в таком образе он проявился. ཨོ། དེ་བྱས། ད་འདི་འདྲའི་ད་ཕྱོགས་གཅིག་ནས་འཕགས་པ་སྤྱན་རས་གཟིགས་དེ་རྒྱལ་བ་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་ལྷ་ཡི་རྣམ་པ་ལ་ཡ་གཟུགས་ཀྱི་རྣམ་པ་ལ་ཤར་བསྡད་རྒྱུ་གི་འདི་འདྲ་ཅིག་ལྷ་མཆོག་ཆགས་བསྡད་ཡོད་རེད། ཨ་ལས་ད་མ་གཞི་མེད་ནས་ད་ཚང་མ་བསྒྱུར་ན་དུས་ཚོད་འདང་གི་མི་འདུག་བ། གཅིག་ངས་བརྗེད་དེ་བ་རྡོག་རྡོག་ཏོག་ཙམ་བསྒྱུར་ན་རེད་བ། ཚང་མ་བསྒྱུར་མ་དགོས་པ་བྱས། ཨོ། བྱས། Соответственно, сейчас у нас по таймингу не предусмотрен перевод, поэтому все переводить не будем, только основное. ཨོ། དེ་ཡིན་དུས་ཙམ་པ་ལ་ད་རྒྱལ་བ་ཐམས་ཅད་ཀྱི་སྙིང་རྗེ་དེ་གཟུགས་ཀྱི་རྣམ་པ་ལ་ཤར་བསྡད་རྒྱུ་དེ་འཕགས་པ་སྤྱན་རས་གཟིགས་ཆགས་པ་ཡིན་དུས་ཙམ་པ་ལ་ང་རང་ཚོ་དུས་རྒྱུན་དུ་ནས་ཆགས་སྡང་རྨོངས་གསུམ་གྱི་གཞན་དབང་དུ་སོང་བ་ལ་བརྟེན་ནས་ག་དུས་ཡིན་ན་ཡང་ལས་ཀ་བྱེད་པའི་སྐབས་ཡིན་ན་ཡང་འདྲ། འཚོ་བ་སྐྱེལ་བའི་སྐབས་ཡིན་ན་ཡང་འདྲ། གང་ལྟར་ལུས་ངག་ཡིད་གསུམ་གྱི་ཐོག་ནས་གཞན་ལ་གནོད་པ་ཅིག་དང་རེད་བ། གཞན་ལ་ཡ་འཚེ་བའི་ལས་མང་པོ་ཞེ་པོ་ཞིག་ཡོང་གི་ཡོད་རེད། མདོར་བསྡུས་ན་སྡིག་པ་མང་པོ་ཞེ་པོ་ཞིག་ཡོང་གི་ཡོད་པ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ད་སྡིག་པ་དེ་དག་ང་ཚོའི་རྒྱུད་ལ་ཡ་འདུག་སྟེ་ཨ་ནི་ཁོ་ཤི་འགྲོ་དུས་མེད་པ་ཆགས་འགྲོ་གི་ཡོད་མ་རེད། ང་ཚོའི་བསམ་བློའི་སྟེང་དུ་སེམས་ཀྱི་སྟེང་དུ་ནུས་པ་ཅིག་གི་ཐོག་ནས་སྐྱེ་བ་ནས་སྐྱེ་བར་འགྲོ་བ་ཡིན་དུས་ཙམ་པ་ལ་ཨ་ནི་སྡིག་པའི་འབྲས་བུ་ལ་བརྟེན་ནས་ང་རང་ཚོ་ཡིན་ན་ཡང་ངན་སོང་ངན་འགྲོ་ལ་སྐྱེ་ཡ་རེད། ད་ག་ནང་བཞིན་ནད་མང་བ་ཚེ་ཐུང་བ་རེད་བ། ཨ་ནི་བཀྲ་མ་ཤིས་པ་རྐྱང་རྐྱང་སྡིག་པའི་འབྲས་བུ་ལ་བརྟེན་ནས་ཡོང་བ་ཅིག་ཡིན་དུས་ཙམ་པ་ལ་ད་འདི་འདྲ་བའི་ང་རང་ཚོ་སོ་སོ་རང་ཉིད་བདེ་སྐྱིད་དགོས་ཀྱི་ཡོད་པ་ཡིན་ན། ག་རེ་དགོས་རེད་ཟེར་ན། སྡིག་པ་མི་དགེ་བ་མཚོན་པའི་ལས་ངན་པ་དེ་ཚོ་སེལ་དགོས་ཀྱི་ཡོད་རེད། དག་དགོས་ཀྱི་ཡོད་རེད། འདི་འདྲ་བའི་ལས་ངན་པ་དག་པ་ལ། ད་སོ་སོའི་ངོས་ནས་ཕྱོགས་གཅིག་ནས་དགེ་བ་སྒྲུབ་ཡག་གི་མཚོན་པའི་སོ་སོའི་ངོས་ནས་ཚོགས་བསགས་སྒྲིབ་སྦྱང་བྱ་གལ་ཆེན་པོ་རེད་ལ། དེ་དང་མཉམ་དུ་ཨ་ནི་ལྷག་པའི་ལྷ་ཅིག་དང་རེད་བ་བསྟེན་པའི་ཐོག་ནས་སྡིག་སྦྱོང་བྱེད་ཐུབ་ན་ནུས་པ་ཆེན་པོ་ཞེ་དྲག་ཡོད་པ་རེད། འདི་འདྲ་བ་ཡིན་དུས་ཙམ་པ་ལ་ད། ང་ཚོའི་སྡིག་པ་ཟེར་ཡ་དེ་ད་གིན་ཞུས་པ་ནང་བཞིན་གྱི་གཞན་ལ་འཚེ་བ་ལ་བརྟེན་ནས་གཞན་ལ་གནོད་པ་ལ་བརྟེན་ནས་ཡོང་གི་ཡོད་པ། འདི་འདྲ་བའི་སྡིག་པ་དེ་མེད་པ་བཟོ་ཡག་དང་དག་པའི་ཕྱིར་དུ། རྒྱལ་བ་ཐམས་ཅད་ཀྱིས་གཞན་ལ་བརྩེ་བ་དང་གཞན་ལ་ཡང་སྙིང་རྗེ་རེད་བ། ཐུགས་བརྩེ་བ་ཆེན་པོ་དེ་གཟུགས་ཀྱི་རྣམ་པ་ལ་ཤར་བསྡད་རྒྱུ་འཕགས་པ་སྤྱན་རས་གཟིགས་ཅིག་ལ་ང་ཚོས་མཆོད་ཅིང་བསྟོད་པ་དང་རེད་བ། བསྟེན་པ་ཡིན་ན་རྟེན་འབྲེལ་གྱི་གནས་ཟེར་ནའི་འདྲ་ནུས་མཐུ་དེ་འདྲས་ཅིག་ལ་བརྟེན་ནས་སྡིག་པ་དེ་འཚེ་བ་ལ་བརྟེན་ནས་བྱུང་བའི་སྡིག་པ་དག་ཡག་གི་ཧ་ཅང་གི་ནུས་པ་ཆེན་པོ་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། དེ་སྔོན་ཡིན་ན་ཡང་རྒྱ་གར་གྱི་ཡིན་པ་ཡིན་ན་ཡང་མགོན་པོ་ཀླུ་སྒྲུབ་ནས་ཉེ་བར་བཟུང་སྟེ་རེད་བ། རྒྱུན་མི་འཆད་པར་བཟླ་བར་བྱེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བྱས་ནས་མ་ཎི་ལ་སོགས་པ་དཔེ་རྒྱུན་དུ་བགྲང་དགོས་ཀྱི་ཡོད་པ། འཕགས་མཆོག་སྤྱན་རས་གཟིགས་དེ་གལ་ཆེན་པོ་ཞེ་དྲག་གནང་ཡོད་རེད་ལ། ལྷག་པར་དུ་བོད་ཁ་བ་གངས་ཅན་གྱི་ལྗོངས་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་བཀའ་གདམས་གླེགས་བམ་ནང་ལ་གསུངས་པ་ནང་བཞིན་གྱི་ཀྱེ་གངས་རིའི་མགོན་པོ་སྤྱན་རས་གཟིགས། གནས་འདི་ལ་ཁྱོད་ཀྱི་ཞིང་ཁམས་ཡིན། ཞིང་འདི་ན་ཁྱོད་ཀྱི་གདུལ་བྱ་ཡོད། ཇི་ལྟར་གསུངས་པ་ནང་བཞིན་ང་ཚོ་གདུལ་ཞིང་ཁྱད་པར་ཅན་ལས་དང་སྨོན་ལམ་གྱི་འདི་འདྲས་ཅིག་ཆགས་ཡོད་རེད་ལ། འཕགས་པ་ཐུགས་རྗེ་ཆེན་པོ་གི་སྔོན་གྱི་ཐུགས་བསྐྱེད་ཀྱི་རེད་བ། དུས་སུ་སྨིན་པའི་ཐོག་ནས་ང་ཚོ་བོད་ཁ་བ་གངས་ཅན་པ་དེ་གདུལ་ཞིང་གི་ཕྱག་མཚན་དུ་བཞེས་པ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་པ་ཙམ་དུ་མ་ཟད་པའི་བོད་ཁ་བ་གངས་ཅན་གྱི་ཐོག་མར་མི་ཡི་འགྲོ་བ་ཆགས་པ་ནས་ཉེ་བར་བཟུང་སྟེ་བར་དུ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་འོ་ཅིག་གི་ད་ཆབ་དཔལ་རིག་གསུམ་ཞུ་ནས་འདྲ་གང་ལྟར་དེ་ཐམས་ཅད་ཡ་གཞི་མེད་པ་ནས་ཚུགས་པ། ཚུགས་པ་ཙམ་དུ་མ་ཟད་པའི་གོང་འཕེལ་དུ་འགྲོ་ཡ་ཚང་མའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་འཕགས་པ་ཐུགས་རྗེ་ཆེན་པོ་དང་འབྲེལ་བ་ཡོད་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། རེད་བ། བོད་ཀྱི་ཆོས་རྒྱལ་རྣམ་པ་ཚོ་ཡིན་ན་ཡང་འདྲ། ལོ་པཎ་བཀའ་དྲིན་ཅན་རྣམ་པ་ཚོ་ཡིན་ན་ཡང་འདྲ། ལྷག་པར་དུ་རྒྱལ་བ་སྐུ་ཕྲེང་རིམ་བྱོན་མཚོན་པའི་དེ་ཐམས་ཅད་འཕགས་པ་ཐུགས་རྗེ་ཆེན་པོ་གི་སྤྲུལ་པ་རྣམ་སྤྲུལ་འདི་འདྲས་ཅིག་གི་ཐོག་ནས་བོད་ཁ་བ་གངས་ཅན་པ་དེ་ཕྱག་མཚན་དུ་བཞེས་ནས་བསྐྱངས་པ་འདི་འདྲས་ཅིག་ཆགས་ཡོད་རེད་ལ། ལྷག་པར་དུ་ད་ལྟའི་སྐབས་ལ་ཡ་དངོས་གནས་དྲང་གནས་ཀྱི་འཕགས་པ་སྤྱན་རས་གཟིགས་མི་ཡི་རྣམ་པར་བྱོན་པ། སངས་རྒྱས་མི་ཡི་རྣམ་པར་བྱོན་པ་རྒྱལ་བ་ཡིད་བཞིན་ནོར་བུ་གིས་ད་བོད་ཁ་བ་གངས་ཅན་དངོས་གནས་དྲང་གནས་ཀྱི་ད་བཀའ་དྲིན། Соответственно, очень важно развивать в нас любовь и сострадание благодаря вот этим вот практикам. Почему? Потому что у нас накапливается большое негативное влияние наших неблагой кармы. И самый лучший метод бороться со своей нехорошей кармой, которую мы накопили на протяжении бесчисленных наших рождений, очень важно практиковать именно Будду сострадания, порождать любовь и сострадание. И вот за счет вот этих вот активностей мы, соответственно, можем очищать свою неблагую карму. Также учитель говорит о важности Ченрезига, о важности Авалокитешвары для тибетского народа, так как фактически весь Тибет целиком полностью связан с именем его святейшества Далай-Ламы, и, наверное, это очень большая связь здесь вот присутствует. Поэтому нужно обязательно практиковать у тех, кто имеет связь с его святейшеством. རེད་བ། ད་བོད་ཁ་བ་གངས་ཅན་པ་བཀའ་དྲིན་གྱིས་བསྐྱངས་པ་དེ་དངོས་གནས་དྲང་གནས་ཀྱི་ཅིག་ཚིག་གི་ཐོག་ནས་བརྗོད་མ་ཐུབ་པ་འདྲ་བོ། བཀའ་དྲིན་འཁོར་མཐའ་མེད་པ་འདི་འདྲས་ཅིག་ད་ངས་ཞུ་མ་དགོས་པ་ཚང་མས་མཁྱེན་གསལ་རེད། དངོས་གནས་དྲང་གནས་ཀྱི་དུས་འདི་འདྲས་ཅིག་གི་སྐབས་ལ་ཡ། ང་རང་ཚོ་དུས་སྙིགས་མ། ད་ག་ནང་བཞིན་གྱི་གནས་སྟངས་ཐབས་སྐྱོ་བོ་འདི་འདྲས་ཅིག་གི་སྐབས་ལ་ཡ། རྒྱལ་བ་ཡིད་བཞིན་ནོར་བུ་དང་། Также учитель сейчас снова говорил о важности порождать связь с его святейшеством Далай-Ламой, накапливать благую карму таким образом. རྒྱལ་བ་ཡིད་བཞིན་ནོར་བུའི་ཞབས་འོག་ལ་སྐྱེ་ཡ་བྱུང་བ། དངོས་གནས་དྲང་གནས་ཞལ་མཇལ་གསུང་ཐོས་ཡ་ཡོད་པ། དངོས་གནས་སྐལ་བ་བཟང་པོ་རེད། རེད་བ། ད་དེ་ཡིན་དུས་ཙམ་པ་འདི་འདྲ་བའི་བྱུང་བ་དེ་ང་རང་ཚོས་ཚེ་རབས་མང་པོའི་ཨ་ནི་དགེ་བའི་རྩ་བ་དུས་སུ་སྨིན་པ་ཞིག་ཆགས་བསྡད་ཡོད་རེད། Ну, его святейшество Далай-Лама, он действительно проявляет такие качества настоящего учителя Будды. И очень важно вот как раз-таки пользоваться вот этим вот благим примером и порождать с ним связь вот благодаря практике Ченрезига. དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་འདི་འདྲ་བའི་སྐལ་བ་བཟང་པོ་ཡིན་པ་དེ་ཚོར་བའི་ཐོག་ནས་ད་གལ་ཆེ་ཤོས་ཀྱི་རྒྱལ་བ་རིན་པོ་ཆེ་དང་འཕགས་པ་སྤྱན་རས་གཟིགས་དབྱེ་བ་མེད་པ་ལྟ་བའི་ཐོག་ནས་ང་རང་ཚོས་ད་རྒྱལ་བ་རིན་པོ་ཆེ་གི་གང་ལྟར་བཀའ་གསུང་ཅི་སྒྲུབ་ཀྱི་ཐོག་ནས། དངོས་གནས་དྲང་གནས་ཕ་བླ་མ་ཞབས་ཏོག་སྒྲུབ་པས་ཅེས་གསུངས་པ་ནང་བཞིན་གྱི་བཀའ་བཞིན་སྒྲུབ་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་བསྟན་པ་དང་འགྲོ་བའི་དོན་དུ་ཨ་ནི་སྐུ་ཚེ་ཞབས་པད་བརྟན་པ་རེད། བོད་ཁ་བ་གངས་ཅན་པའི་བསོད་ནམས་ཀྱི་བགོ་སྐལ་དུ་སྐུ་ཚེ་ཞབས་པད་ཚེ་མཐའ་ཡས་པའི་ངོ་བོ་བརྟན་པ་ང་ཚོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་རེ་བ་སྒྲུབ་པའི་མཆོད་པའི་ཐོག་ནས་འདུ་བྱས་གནང་ཐུབ་པ་ཡིན་ན། བོད་ཁ་བ་གངས་ཅན་པའི་ལྗོངས། བོད་ཁ་བ་གངས་ཅན་ཙམ་དུ་མ་ཟད་པའི་འཛམ་བུ་གླིང་འདིའི་ཁྱོན་ཡོངས་ལ་བསམ་བློ་བཏང་པ་ཡིན་ན་ཡང་ད་ཧ་ལས་པའི་རླབས་ཆེན་ཡོང་གི་རེད་བ། ད་ཅིག་ཚང་མ་བརྗོད་ན་དུས་ཚོད་གཏོང་མི་འདུག་དེ་ཡིན་དུས། ད་ང་རང་ཚོ་ད་གིན་ཞུས་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་འདི་འདྲའི་གི་བཀའ་དྲིན་ཆེན་པོ་རེད། ད་འདི་ནང་ཕེབས་བསྡད་མཁན་ཚང་མ་ལོ། ད་རྒྱལ་བ་རིན་པོ་ཆེ་ལ་ཡ་དངོས་གནས་དྲང་གནས་ཀྱི་དད་ཞེན་གཡོ་བ་མེད་པ་ཡོད་རེད། འདི་ལ་ཐེ་ཚོམ་ཁྱོན་ནས་མེད། ད་ལྟ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་བོད་གཞིས་བྱེས་གཉིས་སུ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ། རྒྱལ་བ་རིན་པོ་ཆེ་རང་ཡུལ་གངས་ཅན་གྱི་ལྗོངས་ལ་ཡ་ཞབས་ཟུང་མགྱོགས་ནས་མྱུར་དུ་འཁོད་ཐུབ་ཡག་གི་ཚང་མས་རེ་བ་རྒྱག་གི་ཡོད་རེད། རེད་བ། འདི་འདྲ་ཡིན་དུས། ད་ང་རང་ཚོ་ག་རེ་ཞུ་དགོས་རེད། ད་ལྟ་བར་དུ་འདི་འདྲའི་གནང་པ་དེ་རྗེས་སུ་ཡི་རང་ཞུ་གི་ཡོད། ཐུགས་རྗེ་ཆེ་ཞུ་གི་ཡོད། བཀའ་དྲིན་ཆེ་ཞུ་གི་ཡོད། ད་གང་ལྟར་ཅིག་བླ་མའི་སྐུ་ཚེ་ཞབས་པད་བརྟན་དང་མ་བརྟན་ཟེར་ནའི་འདྲ། ཅིག་བླ་མའི་མཛད་འཕྲིན་ཅིག་བསྟན་པ་དང་འགྲོ་བའི་གསོས་སུ་གྱུར་དང་མ་གྱུར་ཟེར་ཡ་དེ་གཙོ་བོ་དེ་ང་རང་ཚོ་གི་གདུལ་བྱའི་ངོས་ནས། སྐུ་ཚེ་ཞབས་པད་བརྟན་རོགས་བྱེད་ཅེས་བརྟན་བཞུགས་ཕུལ་གསོལ་འདེབས་ཞུས་པ་དེ་གང་མིན་ཚད་རེད། དེ་ལས་ལྷག་པ་གལ་ཆེ་ཤོས་དེ་བཀའ་བཞིན་སྒྲུབ་དགོས་ཡ་དེ་གཙོ་བོ་ཆགས་བསྡད་ཡོད་རེད། རེད་བ། དེ་ཡིན་དུས་ད་བཀའ་བཞིན་སྒྲུབ་པའི་ནང་ལོགས་ལ་ཡ་ད་གལ་སྤྱི་དང་སྒྲུབ་ཡག་མང་པོ་ཞེ་དྲག་ཡོད་རེད། ད་བཀའ་བཞིན་སྒྲུབ་ཡག་ནང་ལ་གཙོ་བོ་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་ལ་ཡ་ང་རང་ཚོ་མི་བཟང་པོ་བྱེད་དགོས་རེད་ཟེར་ནས་བཀའ་ཕེབས་བསྡད་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ཨ་ནི་རྒྱུན་དུ་ནས་ང་རང་ཚོ་ཅིག་སེམས་པ་བཟང་པོའི་ཐོག་ནས། གང་ཐུབ་ཐུབ་ཀྱིས་མི་བཟང་པོ་ཅིག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདིའི་ཐོག་ལ་ཡ་ང་ཚོ་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེ་གིས་ཅིག་བོད་པ་ཚོ་ཚང་མ་ལ་འཆམ་མཐུན་བྱེད་ཤོག་བྱས་ནས་དེ་བཀའ་ཧ་ལས་པའི་ནན་པོ་དེ་འདྲ་ཕེབས་པ་རེད། ཚང་མས་མཁྱེན་གྱི་ཡོད་རེད་བ། དེ་ཡིན་དུས་ང་ཚོ་ཚང་མ་ལ་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དྲིན་དྲན་པའི་ཐོག་ནས་ཨ་ནི་ང་ཚོ་ཚང་མ་ལ་འཆམ་མཐུན་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བོད་ཁ་བ་གངས་ཅན་གྱི་ལོ་རྒྱུས་ནང་ལོགས་ལ་ཡ། ཅིག་བོད་གངས་ཅན་པ་ཟེར་ཡ་དེ་ཧ་ཅང་གི་སྟོབས་འབྱོར་རྒྱས་པོ་འདི་འདྲ་ཅིག་བྱུང་བ་རེད། ད་ཡིན་ནའི་ད་ལྟའི་སྐབས་ལ་ཡ་གནས་སྟངས་སྐྱོ་པོ་འདི་འདྲ་ཅིག་རང་ཡུལ་ཅིག་མི་ཡི་ལག་ལ་ཤོར་ནས་ད་ང་ཚོ་གཞིས་བྱེས་གཉིས་སུ་གྱར་དགོས་པའི་གནས་སྟངས་སྐྱོ་པོ་འདི་འདྲ་བྱུང་བ་དེ་ཡང་གཙོ་བོ་ནང་གི་གཙོ་བོ་གཅིག་དེ་ང་ཚོ་ལོ་རྒྱུས་ནང་ལ་འཆམ་མཐུན་མ་བྱུང་བ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་ལོ་རྒྱུས་ཀྱི་བསླབ་བྱ་རེད། ད་ག་ནང་བཞིན་དངོས་ཡོད་ཀྱི་གནས་སྟངས་ཐོག་ལ་ཞུས་པ་ཡིན་ན་ཁྱིམ་ཚང་གཅིག་གི་ནང་ལོགས་ལ་ཡ། མི་གཉིས་མ་ཞིག་མེད་པ་ཡིན་ན་ཡང་འདི་གཉིས་མ་འཆམ་པ་ཡིན་ན་ཁྱིམ་ཚང་འདི་བཀྲ་ཤིས་པ་ཡོང་ཡ་ཡོད་མ་རེད་བ། ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་བཤད་སྲོལ་ཡོད་པ་ནང་བཞིན་གྱི། ད་ང་ཚོ་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་འདི་འདྲས་ཅིག་གི་ང་རང་ཚོ་ལ་ཡ་ཐུགས་རེ་གནང་གི་ཡོད་རེད། དངོས་གནས་དྲང་གནས་ཀྱི་ད་ག་ནང་བཞིན་གྱི་བོད་ཁ་བ་གངས་ཅན་པའི་ད་ལྟའི་གནས་སྟངས་འདི་ཧ་ལས་པའི་ཐབས་སྐྱོ་པོ། ང་ཚོ་ལུང་པ་ཤོར་ནས་ལོ་60་རེ་རང་ཕྱིན་ཚར། མི་ཐོག་མང་པོ་བརྗེས་ཚར། ད་ག་ནང་བཞིན་གྱི་ད་ལྟ་ཡིན་པ་ཡིན་ན་ཡང་ང་རང་ཚོ་ལ་ཡ་གང་བྱས་ད་སྡུག་པོ་བཏང་ཡས་ཞུ་ནའི་འདྲ། ད་གང་ལྟར་རྒྱ་གུང་ཁྲན་འདི་ནི་འདི་འདྲས་ཀྱི་སྟོབས་འབྱོར་ཆེན་པོ་ཆགས་བསྡད་ཡོད་རེད། ད་ཁྱེད་རང་ཚོ་སྡུག་པོ་བཏང་ནས་ལོ་60་རེ་རང་ཕྱིན་སོང་སྙིང་རྗེ་ཟེར་ཚབ་ལ་ད་ལྟ་ཡིན་ན་མུ་མཐུད་ནས་ང་ཚོ་ལ་ཡ་ལྷག་པར་དུ་གཞིས་ལུས་བོད་རིགས་སྤུན་ཟླ་ཚོ་དཀའ་ངལ་འོག་ན་རེད་བ། ཉེན་ཁའི་འོག་ལ་དེ་འདྲ་ཞིག་བྱུང་བསྡད་བསྡད་ཡོད་རེད། རེད་བ། དེ་ཡིན་དུས་དངོས་གནས་ང་ཚོ་ཕྱོགས་གང་ཐད་ལ་དགོངས་པ་བཞེས་ནས་ང་དང་ཁྱོད་ཟེར་རྩོད་ཡ་རྩ་བ་ཉིད་ནས་མ་ཡིན་པ། འཆམ་མཐུན་གནང་དགོས་དེ་ཞེ་པོ་གལ་ཆེན་པོ་རེད་ཤག་བསམ་གྱི་ཡོད། དེ་ང་རའི་སེམས་གཏིང་གི་ད་ཅིག་མ་ཁྲིའི་སྒང་བསྡད་ནས་ཞུ་གི་ཡོད་རེད། དེ་ལས་ང་རའི་བསམ་བློའི་ནང་ལ་རྣམ་པ་ཚོ་ལ་སྐྱབས་འཇུག་ཞུ་གི་ཡོད། རེ་བ་ཞུ་གི་ཡོད། རེད་བ། ཨ་ནི་བོད་ཁ་བ་བོད་ནང་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཚོ་དངོས་གནས་དྲང་གནས་ཀྱི་སྐུ་ངལ་ག་འདྲས་འདུག་ཅིག་སོ་སོའི་རིག་གཞུང་མི་རིགས་ད་ག་ནང་བཞིན་གྱི་ཅིག་ཁོར་ཡུག་རེད། གང་ཅིའི་ཐད་ནས་ཅིག་ཕར་ནུས་པ་བཏོན་ནས་སྐད་ཆ་ཅིག་བཤད་ག་ཕྱིན་པ་ཡིན་ནའི་ནག་ཉེས་བརྩི་གི་ཡོད་རེད། བཙོན་འཇུག་ཕོག་གི་ཡོད་རེད། སྐབས་རེ་སྲོག་ཤོར་གི་ཡོད་རེད། ང་རང་ཚོའི་རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་དད་གུས་བྱེད་པ། རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་པར་བཤམས་པ། རེད་བ། རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་སློབ་ཉན་པ་དེ་ཚོ་ཡང་ནག་ཉེས་ལ་བརྩིས་ནས་དེ་འདྲ་ཅིག་ད་ལྟ་ཡིན་ནའི་གནས་སྟངས་ཐབས་སྐྱོ་པོ་ཞེ་པོ་དེ་འདྲ་ཅིག་སྒང་ལ་བསྡད་བསྡད་ཡོད་རེད་བ། དེ་འདྲ་ཅིག་གི་ཐོག་ལ་ད་གཞིས་ལུས་སྤུན་ཟླ་ཚོ་གིས་ང་ཚོ་བཙན་བྱོལ་ནང་ལ་བཞུགས་བསྡད་མཁན། རང་དབང་ལུང་པའི་ནང་ལ་བཞུགས་བསྡད་མཁན་ཚོ་ལ་ཡ་དངོས་གནས་དྲང་གནས་ཀྱི་རེ་བ་ཞེ་པོ་ཅིག་བརྒྱབ་ནས་བསྡད་བསྡད་ཡོད་རེད། དངོས་གནས་དེ་རེ་བ་དེ་སྙིང་ཁོང་རུས་པའི་གཏིང་ནས་རེ་བ་བརྒྱབ་ནས་བསྡད་བསྡད་ཡོད་རེད། ཁོང་རྣམ་པ་ཚོ་གིས་དངོས་གནས་དྲང་གནས་ཀྱི་བོད་ཀྱི་བདེན་དོན་གྱི་ཐོག་ལ་རེད། བོད་པའི་རིག་གཞུང་གི་ཐོག་ལ་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཐབས་ཀྱི་ཐོག་ལ་རེད། ཁོང་རྣམ་པ་ཚོ་གིས་གནང་གི་རེད་བསམ་པའི་ཡིད་ཆེས་ཡོད་རེད། རེ་བ་ཡོད་རེད། དེ་ཡིན་དུས་ད་ལྟ་བར་དུ་ཨ་ནི་ཧུར་ཐག་གནང་ཡོད་རེད། བཀའ་དྲིན་ཆེ་ཞུ་གི་ཡོད་ལ། འདི་འདྲ་བའི་ཡིད་ཆེས་དེ་ད་ལྟ་ཡིན་ན་ཡང་བོད་རིགས་སྤུན་ཟླ་ཚོ་གིས་མ་ཉམས་པ་སྔར་ལས་ལྷག་ཡོད་པ་ཡིན་དུས། དེ་ཚོ་དགོངས་པ་བཞེས་པའི་ཐོག་ནས་ ང་དང་ཁྱོད་ཟེར་འདི་འདྲས་ཀྱི་གནད་དོན་ཆུང་ཙག་དེ་ཚོ་ཕར་བཞག་པའི་ཐོག་ནས་ང་ཚོ་གཅིག་སྒྲིལ་གནང་དགོས་ཡ་དེ་དངོས་གནས་དྲང་གནས་གལ་ཆེན་པོ་རེད་ཤག་རེད་བ། ཀུན་མཁྱེན་མི་ཕམ་པས་བཀའ་གནང་ཡོད་རེད། འཐབ་རྩོད་ཉུང་ལ། རེད་བ། ཕན་ཐོགས་མང་བར་བྱེད། དེ་ལྟར་བྱས་ན་རང་སྐྱིད་རོགས་སྐྱིད། དངོས་གནས་དྲང་གནས་ང་ཚོ་ཕར་ཚུར་མཐུན་ལམ་བྱེད། རེད་བ། འཐབ་རྩོད་མ་བྱེད། རྩོད་པ་མ་བྱེད། རྩོད་པ་ལ་འདུག་བྱས་བསྡད་པ་ཡིན་ན་ཕན་ཐོགས་ཅི་ཡོད་མ་རེད། ང་ཚོ་ཚང་མ་ལོ་མཐུན་ལམ་བྱེད། ང་ཚོ་ཕྱོགས་གཅིག་ནས་བླ་མ་གཅིག་གི་སློབ་མ་རེད། ད་ག་ནང་བཞིན་གྱི་བོད་ཁ་བ་གངས་ཅན་པའི་མི་རིགས་གཅིག་པ་རེད། ཆབ་དཔལ་རིག་གསུམ་གང་ཐད་ནས་ང་ཚོ་གཅིག་གྱུར་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་རྒྱ་གུང་ཁྲན་གྱིས་ང་ཚོ་ལ་སྡུག་པོ་བཏང་པའི་སྐབས་ལ་ཡ་རྒྱུག་པ་ལེབ་རྡུང་བྱས་ནས་ཆོལ་ཁ་གསུམ་དབྱེ་བ་མེད་པ་ལྟ་བའི་ཐོག་ནས་རྒྱུག་པ་ལེབ་རྡུང་བྱས་པ་རེད། ང་ཚོ་ཚང་མ་ལ་སྐྱིད་སྡུག་གཅིག་ཏུ་སྒྲིལ་བསྡད་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་གནད་དོན་ཆུང་ཙག་དེ་ཚོ་ཕར་བཞག་གནང་བའི་ཐོག་ནས་ཆེ་ས་ལ་དགོངས་པ་བཞེས་ནས་མི་རིགས་འདི་གི་སོན་དང་གནས་ཀྱི་ལ་དགོངས་པ་བཞེས་པའི་ཐོག་ནས། རྒྱལ་བ་རིན་པོ་ཆེ་བོད་ལུགས་ཆ་བཞག་ན་ད་དགུང་ལོ་90་ལ་ཕེབས་འགྲོ་ཡོད་རེད། ཡིན་ན་ཡང་ད་ལྟ་ལ་ཡིན་ན་ཡང་སྤྱིར་འཛམ་གླིང་ཡོངས་ལྷག་པར་དུ་བོད་ཁ་བ་གངས་ཅན་པའི་བདེན་དོན་ལ་དགོངས་པ་བཞེས་ནས། དངོས་གནས་དྲང་གནས་ཉི་མ་གཅིག་ཡིན་ན་ཡང་སྐུ་ངལ་གསོ་ལོང་མེད་པ། དེ་འདྲའི་ཞིག་ཐོག་ནས་ད་སྐུ་ལས་སྐྱོན་གྱི་ཡོད་རེད། ང་ཚོ་རེ་བ་གནང་གི་ཡོད་རེད་པ། དེ་འདྲས་ཅིག་གནང་པའི་སྐབས་ལ་ཡ། ང་ཚོ་ཡིན་ན་ཡང་ཅིག་སོ་སོའི་བསམ་ཚུལ། སོ་སོའི་བསམ་ཚུལ་དེ་ཡང་ཡང་དག་པ་ཡིན་ན་འགྲིག་གི་ཡོད་རེད། དེ་ལས་ང་ཚོ་རྨོངས་པའི་གཞན་དབང་དུ་སོང་བ་ཡིན་ཙང་། དེ་འདྲས་ཅིག་ད་ངའི་དེ་འདོད་པ་རེད། ཁྱོད་འདི་ག་རེ་བྱེད་ནས་བྱེད། དེ་འདྲས་ཅིག་ཞུ་ནས་དེ་འདྲས་མ་བསྡད་པ་རེད་བ། ལུག་རྡུང་ཁ་རྒྱབ་ཡ་ནང་བཞིན་རྒྱབ་མ་བསྡད་པ། དངོས་གནས་དྲང་གནས་དགོངས་པ་བཞེས་ནས་ཧུར་ཐག་གནང་རོགས་གནང་། འཆམ་མཐུན་གནང་རོགས་གནང་ཞེས། ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། འདི་ངེས་པར་དུ་ཐུགས་ལ་བཞག་རོགས་གནང་། བྱས། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་ཡ་དེ་ཡང་འཕགས་པ་ད་གིན་ཞུས་པ་ནང་བཞིན་འཕགས་པ་སྤྱན་རས་གཟིགས་སྙིང་རྗེའི་ལྷ་མཆོག་ཅིག་ཆགས་བསྡད་ཡོད་རེད། ང་ཚོ་ཡིན་ན་ཡང་ཅིག་གིས་སོ་སོ་འཚོ་བ་སྐྱེལ་བའི་སྐབས་ཡིན་ན་ཡང་། སོ་སོའི་སྒོ་གསུམ་གྱི་སྤྱོད་པ་ག་རེ་བྱེད་པའི་སྐབས་ཡིན་ན་ཡང་གཞན་ལ་ཡང་གནོད་པ་མ་བྱས་པ། གཞན་ལ་ཡང་མཐུན་པ་ཅིག་དང་གཞན་ལ་བརྩེ་བ་ཅིག་གི་ཐོག་ནས་ང་ཚོ་མི་ཚེ་སྐྱེལ་ཐུབ་པ་ཡིན་ན། སྤྱན་རས་གཟིགས་ཀྱི་གདུལ་ཞིང་ཡང་དག་པ་ཆགས་ཀྱི་རེད། རྒྱལ་བ་རིན་པོ་ཆེ་གི་སློབ་མ་ཡང་དག་པ་ཆགས་ཀྱི་རེད། དེ་འདྲའི་ཅིག་མ་ཡིན་པ་ང་བོད་པ་ཡིན། རྒྱལ་བ་བཅོམ་ལྡན་འདས་ཀྱི་གདུལ་ཞིང་ག་ས་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ལབ་པ། དེ་འདྲ་ཅིག་གི་ཆ་ཚང་བ་ཆགས་ཡ་དཀའ་ལས་ཁག་པོ་རེད། རེད་བ། དེ་འདྲ་ཅིག་བྱུང་པ་ཡིན་ན་དངོས་གནས་ཀྱི་སོ་སོ་ཚོགས་བསོད་ནམས་བསགས་ཡ་རེད། ད་ག་ནང་བཞིན་གྱི་ང་རང་ཚོ་ཚང་མ་ལོ་འདི་ན་ཕེབས་ནས་མང་ཆེ་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་གནང་ཡོད་རེད། ད་ག་ནང་བཞིན་གྱི་སྔགས་ཀྱི་སྡོམ་པ་ཞུས་གནང་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་པ་ཟེར་ཡ་དེ་ཡང་ལས་སླ་པོ་ཡོད་མ་རེད། ཞུས་པའི་རྗེས་ལ་ཡང་སོ་སོ་གི་དམ་བཅའ་བ་དེ་དམ་བཅའ་བ་ནང་བཞིན་ང་ཚོ་སྲུང་དགོས་ཀྱི་ཡོད་རེད། ཁས་ལེན་དགོས་ཀྱི་ཡོད་རེད། སྒྲུབ་དགོས་ཀྱི་ཡོད་རེད། འདི་མ་སྒྲུབ་པ་ཡིན་ན་ཉེས་པ་ཆེན་པོ་ཕོག་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་བྱང་ཆུབ་སེམས་དཔའི་སྡོམ་པའི་ནང་ལོགས་ལ་རྩ་ལྟུང་18་ཀྱི་ནང་ལོགས་ཡིན་ན་ཡང་བདག་བསྟོད་གཞན་སྨོད་བྱས་ནས། རེད་བ། ག་དུས་ཡིན་ནའི་གཞན་ལ་སྨད་ར་རྐྱང་རྐྱང་བཏང་། ཅིག་སོ་སོས་བྱས་པ་དེ་འགྲིག་ཡོད་རྐྱང་རྐྱང་ལབ་བསྡད་ན་བྱང་ཆུབ་སེམས་དཔའི་རྩ་ལྟུང་ཡོང་ཡ་གི་ཉེས་པ་ཡོང་གི་ཡོད་རེད། ཉེན་ཁ་ཡོད་རེད། རེད་བ། ད་ག་ནང་བཞིན་གྱི་སྔགས་ང་ཚོ་སྡོམ་པ་ཞུས་གནང་ཡོད་རེད། དུས་འཁོར་དབང་ཆེན་ཞུས་ཡོད་རེད། ད་ག་ནང་བཞིན་གྱི་དབང་ཆེན་པོ་མང་པོ་ཞུས་པའི་སྐབས་ལ་སྡོམ་པ་སྔགས་ཀྱི་སྡོམ་པ་མ་ཞུས་པ་ལ་དབང་། རེད་བ། གོང་མ་ད་དབང་ཆེན་པོ་དེ་ཚོ་རེད་བ། བླ་མེད་ཀྱི་དབང་དེ་ཚོ་ཐོབ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་སྔགས་ཀྱི་སྡོམ་པ་ཞུས་པའི་སྐབས་ལ་ཡིན་ན་ཡང་། ང་ཚོ་ཁས་ལེན་དངོས་གནས་དྲང་གནས་མང་པོ་བྱས་ཡོད་རེད། ཁས་ལེན་དེ་ཚོ་དང་འགལ་བ་ཡིན་ན། དེའི་ཉེས་པ་འདི་ད་ཧ་ལས་པའི་ད་ཉེས་པ་ཆེན་པོ་རེད་བ། འདི་འདྲ་ཅིག་ཆགས་བསྡད་ཡོད་རེད། ཚུལ་བཞིན་དུ་བསྲུངས་པ་ཡིན་ན་ཕན་ཡོན་བསམ་གྱིས་མི་ཁྱབ་པ། བསྲུང་མ་ཐུབ་པ་ཡིན་ན་ཉེས་པ་ཆེན་པོ་ཞེ་དྲག་རེད། འདི་འདྲ་ཅིག་ཡིན་དུས་ཙམ་པ་ལ་ད་ཉེས་པ་ནང་ལ་ག་རེ་ཡོད་རེད་བྱས་པ་ཡིན་ན། རེད་བ། ཨོ། སྤུན་ལ་སྐྱོན་བརྗོད། གྲོགས་ལ་བྱམས་པ་སྤོངས། ང་ཚོ་དབང་ཞུས་བླ་མ་གཅིག་གི་དཀྱིལ་འཁོར་གཅིག་གི་ནང་དུ་དབང་ཞུ་མཁན་ཚོ་རྡོ་རྗེ་སྤུན་གྲོགས་ཆགས་བསྡད་ཡོད་རེད། དེ་ཡིན་དུས་འདི་ནང་ལོགས་ལ་ཕར་ཚུར་སྐྱོན་བརྗོད་འདི་འདྲ་ཅིག་བྱས་བསྡད་པ་ཡིན་ན་སྤུན་ལ་སྐྱོན་བརྗོད་ཀྱི་ཉེས་པ་ཡོང་གི་རེད། རེད་བ། ངས་འདི་འགྲིག་ཡོད་ཁོས་འདི་འགྲིག་ཡོད་མ་རེད་ཟེར་མཐའ་གཅིག་ཏུ་སོ་སོ་པས་ཡལ་བར་འདོར་བའི་ཐོག་ནས་འདི་བྱས་པ་ཡིན་ན་གྲོགས་ལ་བྱམས་པ་སྤོང་བ་ཆགས་འགྲོ་གི་རེད། ཡིན་དུས་ཆོས་ཀྱི་ཐོག་ནས་ཞུས་པ་ཡིན་ན་ཡང་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། འཇིག་རྟེན་གྱི་ཆ་ནས་ཞུས་པ་ཡིན་ན་ཡང་འདི་འདྲ་ཅིག་བྱས་བསྡད་པ་ཡིན་ན་ཕན་ཐོགས་ཅི་ཡོད་མ་རེད། དངོས་གནས་དྲང་གནས་རེད་བ། བོད་མི་རིགས་སྤྱི་ལ་ཡིན་ན་ཡང་ད་གྱོང་གུན་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་ཚོ་ཐུགས་ལ་བཞག་ནས་ངེས་པར་དུ་ཅིག་ལག་ལེན་བསྟར་ཡ་སྒང་ལ་ཚང་མས་དགོངས་པ་བཞེས་རོགས་གནང་ཞེས་རེད་བ། དེ་བྱས་འདི་འདྲ་ཅིག་གནང་ཐུབ་པ་ཡིན་ན་ད་གིན་ཞུས་པ་ནང་བཞིན་གྱི་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་སློབ་མ་དང་རྒྱལ་བ་དགྱེས་པའི་མཆོད་སྤྲིན་འགྲོ་ཡ་གཅིག་དང་སོ་སོ་ཚོགས་བསོད་ནམས་བསགས་ཡ་ཞིག་ཏན་ཏན་ཡོང་གི་རེད་ཅེས་འདུག་ཞུ་འདོད་བྱུང་། དེ་ད་དེ་ནས་སྤྱན་རས་གཟིགས་ཀྱི་རྗེས་གནང་འབུལ་བ་ལ་ཡ་ཨ་ནི་ཅིག་བླ་མའི་ངོས་ནས་ད་ག་ཚོད་སྒྲུབ་ཞག་དང་དེ་ཚོ་ད་གིན་ཞུས་ཟིན་པ་རེད། ཨ་ནི་བགེགས་གཏོར་དེ་ཚོ་བཏང་ཚར་བ་ཡིན། ད་སློབ་མའི་ངོས་ནས་བྱེད་སྒོ་ད་ཅིག་ཁྲུས་དང་ཕྱག་ལ་སོགས་པ་རེད་བ། མཎྜལ་ལ་སོགས་པ་དེ་ཚོ་སོང་ཟིན་པ་བྱས། དེ་ཡིན་དུས་ད་ཆོ་གའི་ནང་ལ་དང་པོ། འོ་ལགས་སོ། ད་ཅིག་གསོལ་འདེབས་ཀྱི་ཚིག་ད་ད་འདི་མི་འདུག་དེ་ཡིན་དུས་ཡིན་ན་ཡང་ད་ཁོ་གསོལ་བ་ཞིག་བཏབ་དགོས་པ་ཡིན་དུས་ཙམ་པ་ལ་ཨ་ནི་དེའི་རྗེས་ཟློས་གནང་ཤོག་ཨ། དུས་གསུམ། Повторяйте за учителем. ཨ་ལེ་འོ་འོ་ཡ་ཅིག་ལབ་ད། Повторяйте за учителем, сейчас обращение будет. དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཐུགས་རྗེ་ཆེན་པོ་ཡིས། རྗེས་གནང་ཟབ་མོ་སྩལ་དུ་གསོལ། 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 དེ་བྱས་ད་དེ་ནས་ད་རྗེས་གནང་ཞུས་པའི་སྔོན་ལ་ཡ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་ཡིན་པ་རེད། Сейчас, после того, как вы попросили учителя даровать вот это вот предварительное посвящение, после этого принимают обеты бодхисаттвы. འོ་ཡ། དེ་ཡིན་དུས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡོང་དུས་ཙམ་པ་ལ་སྔོན་ལ་ཡ། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ལ་དེའི་སྔོན་དེ་ལ་ཡ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་རེད། ད་ག་ནང་བཞིན་གྱི་སྡིག་པ་བཤགས་ཡ། རྗེས་སུ་ཡི་རང་བ་ལ་སོགས་པ་སྔོན་དུ་བཏང་བའི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་དགོངས་པ་བཞེས་ཐུབ་ན་ཞེ་དྲག་ཡག་པོ་ཡོད་རེད། Соответственно, во время принятия обетов бодхисаттвы нужно визуализировать последовательность, как принимают. Это раскаяние в своих грехах, сорадование тому, что благодетели других и обещание следовать учению Будды. འོ་ཡ། དེ་བྱས། ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ནང་པ་སངས་རྒྱས་པའི་ཆོས་ཆགས་དང་མ་ཆགས་ཀྱི་ས་མཚམས་རེད་དེ་སྐྱབས་འགྲོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་འདི་འདྲ་ཞིག་ཐོབ་པ་ལ་ཡང་སོ་སོའི་བསམ་དོན་ནང་ལོགས་ལ་དཀོན་མཆོག་གསུམ་ལ་སྙིང་ཐག་པ་ནས་སྐྱབས་སུ་མཆི་བསམ་པའི་བསམ་བློ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། སྐྱབས་འགྲོ་དགོས་ཀྱི་ཡོད་རེད། Ага. Ну и то, что отличает нас, соответственно, буддистов от небуддистов, это в первую очередь принятие прибежища. Поэтому нужно сейчас обязательно принимать прибежище с такой вот мотивацией очень сильной, породив благую мысль о том, что вы приходите под прибежище трех драгоценностей. འོ་ཡ། འདི་ནས་ད་ང་རང་ཚོ་ཆོས་ཉམས་ལེན་ཡང་དག་པ་ཡོང་བ་ལ་སོགས་པ་ལ་ཡང་འགལ་རྐྱེན་གཙོ་བོ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། སོ་སོའི་རྒྱུད་ཀྱི་སྡིག་པ་ཆགས་ཡོད་རེད། ཚེ་འདི་ལ་བསགས་པའི་སྡིག་པ། སྐྱེ་བ་སྔ་མ་རྣམས་སུ་བསགས་པའི་སྡིག་པ་དེ་ཚོ་གིས་ཆོས་ཉམས་ལེན་རྣམ་པར་དག་པ་ཡོང་ཡ་གི་འགལ་རྐྱེན་བྱེད་ཀྱི་ཡོད་རེད། དེ་ཡིན་དུས་ནས་སྡིག་པ་ལ་སོགས་པ་ཕར་བཤགས་བསམ་པ་རབ་བྱུང་ན་གཉེན་པོ་སྟོབས་བཞི་ལ་སོགས་པ་དྲན་པ་སྔོན་དུ་བཏང་བའི་ཐོག་ནས་ཨ་ནི་སྡིག་བཤགས་ཀྱི་བསམ་བློ་སྐྱེ་གནང་ཡ་དེ་གལ་ཆེན་པོ་རེད། Очень важно сейчас, соответственно, породить такую мотивацию, чтобы раскаяться во всех содеянных грехах, начиная с, ну, в течение, которые мы совершили в течение бесконечных перерождений в сансаре, в пределах сансары, и перед учителем, соответственно, породить такую мотивацию, чтобы вот очистить свою неблагую карму. འོ་ལགས། དེ་བྱས། ཨ་ནི་འདི་ནས་ཆོས་ཉམས་ལེན་ཡང་དག་པ་ཡོང་བ་ལ་ཡ། ཅིག་སོ་སོའི་ངོས་ནས་དཀའ་ལས་བརྒྱབ་པ་དང་ད་ག་ནང་བཞིན་གྱི་སྡིག་པ་བཤགས་པ་ལ་སོགས་པ་འདི་ཙམ་གྱིས་ཡོང་ཐུབ་ཡ་ཁག་པོ་ཡོད་རེད། འདིའི་ཐོག་ལ་ཡ་མཐུན་རྐྱེན་རེད་བ། བསོད་ནམས་ལ་སོགས་པ་བསོད་ནམས་ཀྱི་གྲོགས་ལ་སོགས་པ་དགོས་ཀྱི་ཡོད་པ་རེད། དེ་ཡིན་དུས་ཙམ་པ་ལ་ད་བསོད་ནམས་གྲོགས་ད་གང་བྱས་བསོད་ནམས་བསགས་ཡ་དེ་སྤྱིར་བཏང་གི་བསགས་ཡ་གི་གཞི་མང་པོ་ཡོད་པ་རེད། ད་དེ་ཡིན་དུས་ཙམ་པ་ལ་རྗེ་བདག་ཉིད་ཆེན་པོས་གསུངས་པ་ནང་བཞིན་གྱི་འབད་པ་ཆུང་ངུས་རླབས་ཆེན་ཚོགས་བསགས་པ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་བསྔགས་གསུངས་པ་ནང་བཞིན་གྱི་ལས་སླ་པོའི་ཐོག་ནས་དགེ་བའི་རླབས་ཆེན་པོ་བསགས་ཡ་གི་སྒོ་དམ་པ་དེ་ག་རེ་ཟེར་ན་རྗེས་སུ་ཡི་རང་ཆགས་བསྡད་ཡོད་རེད། Ага, ну и одно из таких действенных методов для того, чтобы преодолеть свою негативную карму, нужно накапливать позитивную карму. Как это проще всего сделать? Это проявлять, порождать такое чувство, как сорадование. А порождая вот таким образом сорадование, мы накапливаем очень большие позитивные заслуги. འོ་ཡ་དེ་བྱས། ལྷག་པར་དུ་ང་ཚོ་ཅིག་མི་སོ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 འི་ག་ལབ་དགོས་རེད། འཚོ་བ་སྐྱེལ་བའི་སྐབས་ལ་ཡིན་ན་ཡང་གཞན་གྱི་བྱ་བ་བྱས་པ་དེ་ལ་ཡང་རྗེས་སུ་ཡི་རང་ཞིག་སྐྱེ་ཐུབ་རོགས་བྱས་ན། བསོད་ནམས་བསགས་ཡ་ལ་ཡང་ཧ་ལས་པའི་རླབས་ཆེན་པོ་རེད། དེ་ཙམ་དུ་མ་ཟད་པའི་ང་ཚོའི་སྤྱི་ཚོགས་མཐུན་ལམ་གྱི་ཆ་ནས། སོ་སོ་ལ་ཡིན་ན་ཡང་རྙོག་དྲ་རེད། དཀའ་ངལ་མང་པོ་ཅིག་དེ་ལ་བརྟེན་ནས་བཀག་ཐུབ་ཀྱི་འདུག་བ། Ну, у нас в течение жизни возникает ряд негативных проблем каких-то, мы постоянно зацикливаемся на своих каких-то ситуациях. དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་རྒྱུན་དུ་ནས་རེད་བ། ཅིག་ད་གིན་ཞུས་པ་ནང་བཞིན་གྱི་འཚོ་བ་སྐྱེལ་བའི་སྐབས་ལ་གཞན་ལ་ཡ། ཅིག་རྗེས་སུ་ཡི་རང་བྱེད་མ་ཐུབ་པ་ཡིན་ནའི་ད་བྱེད་ཐུབ་རོགས་བྱས་ན་ད་ཡིན་ད་ཡིན། དེ་བྱེད་མ་ཐུབ་པ་ཡིན་ན་ཡང་། གཞན་ལ་ཡ་གཞི་མེད་པའི་སྐྱོན་བརྗོད་བྱེད་ཡ་རེད། གཞན་གྱི་རྐང་པ་འཐེན་ཡ་རེད། དེ་ཚོ་ནམ་ཡང་གནང་ཡ་མི་འདུག་བ། ད་ཆ་བཞག་འགྲིག་གི་འདུག་དེ་བྱས། དེ་ཡིན་དུས་ཙམ་པ་ལ་ཨ་ནི། ཕལ་ཆེར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཨ་ནི་བསླབ་བྱ་ནོར་བུའི་ཕྲེང་བ་ཡིན་པ་ཡོད། མང་པོའི་ནང་དུ་ངག་ལ་བརྟག་གཅིག་པུར་འདུག་དུས་སེམས་ལ་བརྟག་བྱས་ནས། ང་ཚོ་མིའི་སྤྱི་ཚོགས་ནང་བསྡད་པའི་སྐབས་ལ་ཡ། སོ་སོའི་ཁ་ལ་བདག་པོ་ཡག་པོ་རྒྱབ་བྱས་བཀའ་གནང་འདུག་བ། མང་པོའི་ནང་དུ་ངག་ལ་བརྟག་བྱས་ནས་སྐྱོན་བརྗོད་འདྲ་མ་འདྲ་སྐྱོན་བརྗོད་བྱེད་མ་བསྡད། ལྷག་པར་དུ་ད་དེ་རིང་ཁ་སང་སྔོན་མ་ཡིན་ན་སྐྱོན་བརྗོད་བྱས་པ་ཡིན་ན་ཡང་སྐྱོན་བརྗོད་བྱེད་ས་གི་མི་ཡོད་ས་འདི་ལ་མ་གཏོགས་ད་ཞེ་པོ་ཞེ་པོ་ཕར་ཚུར་གོ་འགྲོ་ཡ་གང་ཡང་ཡོད་མ་རེད་བ། ཁྱབ་འགྲོ་ཡ་གང་ཡང་ཡོད་མ་རེད་བ། ལྷག་པར་དུ་ད་དེ་རིང་ཁ་སང་རེད་བ། ཅིག་བརྡ་འཕྲིན་གྱི་དུས་ཚོད་འདི་འདྲ་ཅིག་སྐབས་ལ་ཡ། ཨ་ནི་ཅིག་ལྷག་པར་དུ་གཞི་མེད་པའི་སྐྱོན་བརྗོད་ཟེར་ཡ་ཅིག་བྱས་ནས་འདི་ཁྱབ་ཆེན་པོ་ཞེ་པོ་ཞིག་འགྲོ་ནས། མི་མང་པོ་ལ་ཡ། གནོད་སྐྱོན་བཟོ་ཡ། ལོག་པའི་ལམ་དུ་ཁྲིད་ཡ། སྤྱི་ཚོགས་དཀྲུག་ཡ་མང་པོ་ཞེ་པོ་ཡོང་གི་འདུག་བ། རེད་བ། དེ་ཡིན་དུས་རྒྱུན་དུ་ནས། མང་པོའི་ནང་དུ་ངག་ལ་བརྟག་གསུངས་པ་ནང་བཞིན་གྱི་ད་ག་བྱས་ནས་སྐྱོན་བརྗོད་བྱེད་ཡ་གི་མཚོན་པའི་འདི་འདྲ་བྱེད་ཀྱི་ཡོད་མ་རེད། གཅིག་པུ་འདུག་དུས་སེམས་ལ་བརྟག་བྱས་ནས་ད་སོ་སོ་རྒྱུན་དུ་ནས་ཨ་ནི་རེད་བ། ལྷག་པར་དུ་ད་སོ་སོ་འདུག་གཅིག་པོ་བསྡད་དུས་ད་སོ་སོ་སེམས་ལ་ཞུ་དག་བཏང་གསུང་གི་འདུག་སོ་སོ་བསམ་བློ་དེ་ཡང་དག་པ་ཞིག་ཡོང་གི་འདུག་ཆོས་དང་མཐུན་པ་ཞིག་ཡོང་གི་འདུག་རྒྱལ་བ་རིན་པོ་ཆེའི་བཀའ་སློབ་མཐུན་པ་ཞིག་བསམ་བློ་བཏང་ཐུབ་ཀྱི་འདུག་འདུག་སེ་བསམ་བློ་བཏང་གསུངས་པ་ནང་བཞིན་གྱི་འདུག་སེ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ད་རྗེས་སུ་ཡི་རང་ཟེར་ཡ་དེ་བསོད་ནམས་བསགས་ཡ་གི་གཞི་དང་པོ་ཅིག་རེད། ད་དེ་དག་སྔོན་དུ་བཏང་བའི་ཐོག་ནས་ད་ཡོང་སྐྱབས་འགྲོ་སྡིག་བཤགས་ཡི་རང་གསུམ་སྔོན་དུ་བཏང་བའི་ཐོག་ནས་རེད་བ། ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དེ་ཡང་ཅིག་རྒྱུ་མཚན་མེད་པ་མ་ཡིན་པ་སེམས་ཅན་ཐམས་ཅད་ལ་ཡང་སྙིང་རྗེ་ཅིག་སྐྱེ། ད་སྙིང་རྗེ་སྐྱེ་ཡག་གི་གཞི་མང་པོ་ཞེ་དྲག་གསུང་གི་ཡོད་རེད། ད་དུས་ཚོད་མེད་པ་ཡིན་དུས་ཞུ་མ་དགོས་པ་བྱས་ནས་གང་ལྟར་སེམས་ཅན་ཚང་མ་ལོག་ལ་ཡ་ད་གང་ལྟར་སྙིང་རྗེ་རེད། སྡུག་བསྔལ་དང་བྲལ་འདོད་ཀྱི་བསམ་བློ་དེ་འདྲ་ཞིག་སྐྱེ་བའི་ཐོག་ནས་སྔོན་དུ་བཏང་བའི་ཐོག་ནས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྡུག་བསྔལ་དང་བྲལ་བ་དེ་ཤོག་ཤོག་སྨོན་ལམ་རྒྱབ་པ་གཅིག་པོ་མ་ཡིན་པ་ད་སོ་སོ་རང་ཉིད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྡུག་བསྔལ་བྲལ་བའི་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་པར་བྱེད་ཀྱི་ཡིན་བསམ་པའི་སེམས་ནང་ལ་ཡ་དགོངས་པ་ཞིག་བཞེས་ཡ་བྱས། Сейчас очень важно в потоке своего сознания породить вот эти вот три аспекта. Это прибежище, мотивацию принять прибежище, также мотивацию очищения своей неблагой кармы и породить большое сорадование для того, чтобы накопить благие заслуги. А вот эти вот три аспекта вашей мотивации, они сейчас должны у вас присутствовать. Вы должны породить в потоке своего сознания для того, чтобы продолжить. ཨོ་ཡ་དེ་བྱས། ད་འདི་འདྲ་བའི་སོ་སོ་སེམས་ཅན་གྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་བསམ་པའི་རེད་བ། སེམས་འདི་སྐྱེས་པ་དང་ཧ་ཅང་བཟང་པོ་རེད། ད་དེའི་ཐོག་ལ་ཡ། སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་བའི་སྨོན་ལམ་བརྒྱབ་པ་དང་དམ་བཅའ་བཞག་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། དེའི་ཐོག་ལ་ཡ་སོ་སོ་རང་ཉིད་ད་སངས་རྒྱས་གོ་འཕང་ཐོབ་ཡ་གི་རྒྱུ་སྒྲུབ་དགོས་ཀྱི་ཡོད་རེད། ད་རྒྱུ་སྒྲུབ་སྒྲུབ་ཟེར་དུས་གཙོ་བོ་ད་ཆོས་ཉམས་ལེན་ཡང་དག་པོ་བྱེད་ཡ། ལྷག་པར་དུ་དེའི་ཐོག་ལ་ཡ། ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་ཟེར་གྱི་རེད་བ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཀྱི་ཕར་ཕྱིན་དང་བཅས་པའི་ཕར་ཕྱིན་དྲུག་ལ་སོགས་པ་ལ་ཡང་དངོས་སུ་ཕར་སློབ་པར་བྱེད་ཀྱི་ཡིན། འགྲོ་བ་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་དང་། དེ་བཞིན་མཁས་པས་དེ་ཉིད་ཀྱི། བྱེ་བྲག་རིམ་ཤེས་པ། ད་གང་ཅི་སྨོན་འཇུག་གི་ཇི་ལྟར་གསུངས་པ་ནང་བཞིན་གྱི་གང་ལྟར། དངོས་སུ་རྒྱལ་སྲས་ཀྱི་སྤྱོད་པ་ལ་འཇུག་པར་བྱེད་ཀྱི་ཡིན་བྱས་ནས་སེམས་ནང་དགོངས་པ་བཞེས་པའི་ཐོག་ནས་ཨ་ནི་སྡོམ་གསུམ་གྱི་ཚིག་འདི་རྗེས་ཟློས་གནང་ཡིན་ད། འོ་ཡ་ད་འགྲིག་རེད་ཨང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ་ད་ལན་དང་པོ་ གྲུབ་ནས་ད་གཉིས་པ་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལན་གཉིས་པ་གྲུབ་པ་བྱས། ད་གསུམ་པའི་སྡོམ་བཟུང་གི་ཚིག་རྫོགས་པ་དང་མཉམ་དུ། ཨ་ནི་ད་འདི་ནང་ལ་མ་གཞི་མང་ཆེ་བྱང་ཆུབ་སེམས་དཔའི་སྡོམ་པ་ད་མང་ང་ཐོབ་གནང་ཡོད་རེད། ད་ཐོབ་པ་འདི་ཚོ་ཨ་ནི་ཅིག་མ་ཉམས་པ་ཡོད་པ་ཡིན་ན་ཨ་ནི་སླར་ཡང་ད་ཅིག་གོང་འཕེལ་གྱི་ངོ་བོར་སོང་སོང་བསམ་པ་དང་། ཡང་ཉམས་པ་འདི་འདྲ་ཡིན་ན་སོར་ཆུད་པའི་དམིགས་པ་དང་བཅས། ཨ་ནི་གསུམ་པ་འདི་གསན་ཡག་དང་། ད་གལ་ཆེ་ཤོས་འདི་ད་གིན་ཞུས་པ་ནང་བཞིན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེ་ཡང་ཨ་ནི་རྒྱུ་མེད་རྐྱེན་མེད་ཀྱིས་བྱུང་བ་མ་ཡིན་པས། ཨ་ནི་རྒྱུ་འོ་ལགས་སོ། ད་སྦྱིན་སོགས་ཕར་ཕྱིན་དྲུག་ལ་སོགས་པ་ལ་ཡང་དངོས་སུ་འཇུག་པར་བྱེད་ཀྱི་ཡིན་བསམ་པའི་དགོངས་པ་དང་བཅས། ཨ་ནི་གསུམ་པའི་རྗེས་ཟློས་ཡང་སྔར་བཞིན་མཛད་པར་ཞུ། Третий раз повторяем и, соответственно, порождаем мысль о том, что у нас возникли в потоке сознания обеты бодхисаттвы. И, соответственно, так как обеты возникли, нужно также упор делать на соблюдение их. Порождайте мысль о том, что вы будете совершенствоваться в шести парамитах и практиковать тантру ради блага всех живых существ. དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལགས་སོ། ད་དེའི་རྗེས་ལ་ཡ། འོ་ད་རྗེས་གནང་གི་གཞི་བཀོད་པ་ཟེར་བྱས་ནས། ད་འདི་ནང་ལོགས་ལ་ཡ། སོ་སོའི་ངོས་ནས་དགོངས་པ་བཞེས་ཐུབ་པ། ད་ག་ནང་བཞིན་སྔོན་ལ་དེ་སྔོན་ད་སྤྱན་རས་གཟིགས་ཀྱི་དབང་ལ་སོགས་པ། ད་ག་ནང་བཞིན་དབང་གོང་མ་ལ་ད་གཞན་དང་གཞན་ཐོབ་མྱོང་བ་ཡིན་ན། ཅིག་སོ་སོ་རང་ཉིད་སྐབས་དེ་དགོས་པའི་གི་དབང་གིས་ཨ་ནི་འཕགས་པ་སྤྱན་རས་གཟིགས་ལ་ཡ་བསྐྱེད་གནང་ཐུབ་པ་ཡིན་ན། དགོས་པ་ཆེན་པོ་ཞེ་དྲག་ཡོད་པ་རེད། Очень важно практиковать эту практику Авалокитешвары и получить посвящение. И очень хорошо, если вы сможете осуществить вот его практику. འོ་ལགས་སོ། དེ་ང་ཚོ་རང་ཉིད་ཅིག་སོ་སོ་རང་ཉིད་ལྷར་བསྐྱེད་ཟེར་ཡ་དེ་ད་དགོས་པ་ཆེན་པོ་ཞེ་དྲག་གསུང་གི་ཡོད་རེད། ད་ཁྱད་པར་མི་འདུག་དེ་བྱས་ད་ཞིབ་ཕྲ་ད་དུས་ཚོད་མེད་པ་ཡིན་ཙང་ཞུ་མ་དགོས་པ་བྱས་རེད་བ། ད་འདི་འདྲ་ཅིག་ང་ཚོ་བདག་ཉིད་ལྷར་བསྐྱེད་འདི་འདྲ་ཅིག་གནང་ཡོང་དུས་ཙམ་པ་ལ་ད་མ་འོངས་པ་གཟུགས་སྐུ་སྒྲུབ་ཡག་གི་རེད་བ། ཡང་ཁོ་བག་ཆགས་ཁྱད་པར་ཅན་བཞག་ཡག་རེད། འདི་ལས་ལྷག་གི་ད་དགོས་པ་མང་པོ་ཞེ་དྲག་ཡོད་པ་རེད། དེ་ཡིན་དུས་ད་དུ་དགོངས་པ་བཞེས་གནང་ཐུབ་པ་ཚོ་བཞེས་ཡག་བྱས། ད་འདི་ནས་སོ་སོ་ལྷར་བསྐྱེད་ཟེར་དུས་ཙམ་པ་ལ་སྐབས་འདིར་ལྷ་ག་རེ་ལ་བསྐྱེད་དགོས་རེད་ཟེར་བྱས་པ་ཡིན་ན། ཨ་ནི་འཕགས་པ་སྤྱན་རས་གཟིགས་བསྐྱེད་ཡག་དང་། ཨ་ནི་དེ་ཡང་ད་ལྟ་རྗེས་གནང་དེ་སྤྱན་རས་གཟིགས་ཕྱག་བཞི་པའི་རྗེས་གནང་དུ་འབུལ་ཡག་ཡིན་དུས། ཨ་ནི་སྤྱན་རས་གཟིགས་ཕྱག་བཞི་པ་ལ་ཡ་བསྐྱེད་ཡག་ཡིན་པ་རེད། གཅིག་གྱུར་དང་དུས་དུས་ཆེ། А сейчас очень важно медитировать и порождать перед собой образ Авалокитешвары во время посвящения. ད་སྤྱན་རས་གཟིགས་ལ་ཡ་བསྐྱེད་ལབ་དུས་ཙམ་པ་ལ་ང་ཚོ་ད་ལྟ་སོ་སོའི་ཐ་མལ་གྱི་སྣང་བ་དེ་ཡོད་རེད་བ། ད་དོན་གྲུབ་ཡིན་ནའི་བཀྲ་ཤིས་ཡིན་ནའི་ལྷ་མོ་ཡིན་ནའི་སོ་སོ་འདུག་སེ་ཅིག་ནམ་རྒྱུན་གྱི་སྣང་བ་རང་ག་བ་ཤར་བ་འདིའི་ངང་ནས་འཕགས་པ་སྤྱན་རས་གཟིགས་ལ་ཡ་ཏུག་ག་ལ་བ་རེད་འགྱུར་འགྲོ་བའི་དེ་འདྲའི་བསམ་བློ་བཏང་པ་ཡིན་ན་འགྲིག་གི་མེད་པ་རེད། Нельзя сейчас просто себе сидеть, представлять, будто бы, ну, ниоткуда взял и возник сам Авалокитешвара. ད་ག་རེ་དགོས་རེད་ཟེར་ན་སྔོན་ལ་ཡ་སོ་སོ་རང་ཉིད་ཀྱི་ཐ་མལ་གྱི་སྣང་བ་ཟེར་ནའི་འདྲ་དེ་ཚོ་ཕར་ བཀག་དགོས་རེད། ཐ་མལ་གྱི་སྣང་བ་དེ་ཕར་མེད་པ་བཟོ་དགོས་རེད། ད་མེད་པ་བཟོ་ཡ་ལ་ཡ་གཙོ་བོ་དེ་སྟོང་པ་ཉིད་ཀྱི་བསམ་བློ་བཏང་བའི་ཐོག་ནས་སྟོང་པའི་ངང་དུ་ད་ལྟའི་སྣང་བ་དེ་ཕར་བཀག་འདི་འདྲས་ཅིག་བྱས་པ་ཡིན་ན་ཕྱོགས་གཅིག་ནས་ལྷ་བསྐྱེད་པ་དང་མཉམ་དུ་སྟོང་པ་ཉིད་དགོངས་པ་ཞེ་དྲག་བཞེས་ཐུབ་པ་ཡིན་ན་དེ་ལ་དགོས་པ་ཟེར་ནས་ད་བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་རེད། Здесь сейчас очень важно не просто представлять, что божество перед вами возникает в пространстве перед вами, а предварительно породить правильную мысль о недвойственности всех явлений, правильное размышление о пустотности всех явлений. И когда вы вот переживаете в своем сознании, порождаете мысль о пустотности всех явлений, после этого из пустотности всех явлений возникает Авалокитешвара перед вами. འོ་དེ་བྱས། ད་སོ་སོ་རང་ཉིད་རེད་བ། ཅིག་སྟོང་པའི་ངང་དགོངས་པ་བཞེས་དགོས་རེད་ཞུ་ཡ་དེ་ཡང་། སྟོང་ཟེར་དུས་ཁྱོན་ནས་མེད་པ་ཅིག་སྐད་ཆ་མ་རེད། ད་ག་རེ་རེད་ཟེར་བྱས་པ་ཡིན་ན། རང་བཞིན་གྱིས་གྲུབ་པའི་སྟོང་ཟེར་གྱི་ཡོད་རེད། ད་རང་བཞིན་གྱིས་གྲུབ་པའི་སྟོང་ཟེར་ཡ་ག་རེ་རེད་ཟེར་ན། ངས་སོ་སོ་རང་ཉིད་དགོངས་པ་བཞེས་པ་ཡིན་ན། ནམ་རྒྱུན་ང་ང་ཟེར་གྱི་བསམ་བློ་ཡོད་རེད། བསམ་བློ་དེ་གི་མཉམ་དུ་བསམ་བློའི་ནང་ལ་འཁོར་ཕྱོགས་གཅིག་ལ་ང་ཟེར་དུས་ཙམ་པ་ལ་སོ་སོའི་གཟུགས་པོའི་ནང་སོང་འགྲོ་དེ་ནས་ཅིག་མཛུབ་གུ་བཙུགས་ཡ་ཡོད་དེ་འགྱོ་ཅིག་རེད་བ། དེ་འདྲའི་ཅིག་གི་ཚོར་བ་ཟེར་ནས་འདྲ་དེ་འདྲའི་གི་བསམ་བློ་ཅིག་ཡོད་པ་རེད། ང་ག་པར་འདུག་བཀྲ་ཤིས་ག་པར་ཡོད། ཨོ་བཀྲ་ཤིས་བསྡད་ཡོད་ཟེར་གི་རེད་བ། ད་ཅིག་སོ་སོའི་གཟུགས་པོ་འདི་ནང་ལོགས་ལ་ཡ་བཀྲ་ཤིས་མཛུབ་གུ་བཙུགས་ཡ་ཡིན་རྒྱུ་འདྲ་བོ་ཅིག་ངོས་འཛིན་ཡོད་རེད་ད། ལྷག་པར་དུ་འདི་འདྲ་བའི་ངོས་འཛིན་འདི་སོ་སོ་བསམ་བློ་ཁོང་ཁྲོ་ཤུགས་ཆེན་པོ་ཟ་བ་སོང་འགྲོ། ང་རྒྱལ་ཤུགས་ཆེན་པོ་ཟ་བ་འདི་འདྲ་ཅིག་སྐབས་ལ་དོན་དུ་ཅིག་ང་ཚུར་གཏུབ་ཀྱི་མཛུབ་གུ་བཙུགས་ཡ་གི་བསམ་བློ་དེ་ཤུགས་ཆེ་ཡོད་རེད། ད་འདི་འདྲ་བའི་མཛུབ་གུ་བཙུགས་ཡ་དེ་ཡོད་མ་རེད། ག་རེ་བྱས་ནས་ཡོད་མ་རེད་ཟེར་ན། མཛུབ་གུ་བཙུགས་ཡ་ཡོད་པ་ཡིན་ན་མཛུབ་གུ་བཙུགས་ས་དེ་ཚད་དང་། དཔེར་ན་བཀྲ་ཤིས་རེ་ཞིག་ཡོད་པ་ཡིན་ན། བཀྲ་ཤིས་ཟེར་ཡ་དེ་གཟུགས་པོའི་ནང་ལོགས་ལ་ཕར་ཅིག་བཙལ་ག་ཕྱིན་པ་ཡིན་ན། མགོ་གི་སྐྲ་ནས་བྱས་རྐང་པའི་མཛུབ་གུ་བར་དུ་བཀྲ་ཤིས་ཡིན་པ་ཅིག་རྙེད་ཡ་ཁྱོན་ནས་ཡོད་མ་རེད། རེད་བ། སྐྲ་དེ་བཀྲ་ཤིས་མ་རེད། ད་ག་ནང་བཞིན་མགོ་མ་རེད། ཨམ་ཅོག་མ་རེད། མིག་མ་རེད། ལག་པ་མ་རེད། རྐང་པ་མ་རེད། གྲོད་ཁོག་མ་རེད། ད་འདི་མ་རེད། བཀྲ་ཤིས་མ་རེད། ད་དེ་ཚོ་བཀྲ་ཤིས་ཡིན་པ་ཡིན་ན་སྐྲ་བཞག་ན་བཀྲ་ཤིས། གལ་སྲིད་སྐྲ་དེ་བཀྲ་ཤིས་ཡིན་པ་ཡིན་ན་སྐྲ་བཞག་ས་ན། བཀྲ་ཤིས་ག་པར་འགྲོ་གི་རེད། དེ་འདྲ་མ་རེད། སྐྲ་ནི་ཕར་གཡུག་ཡ་འདུག་བཀྲ་ཤིས་ནི་བསྡད་དེ་ཤག་ལག་པ་ཡིན་ནི་རྐང་པ་ཡིན་ནི་རྐང་པ་ཆད་འགྲོ་ཡ་འདུག་ལག་པ་ཆད་འགྲོ་ཡ་འདུག་མིག་བརྗེ་པོ་ལོག་ཡ་འདུག་དབང་པོ་དེ་ཚོ་བརྗེ་པོ་ལོག་ཡ་འདུག་དེ་དག་བཀྲ་ཤིས་མ་རེད། རེད་བ། ད་གཟུགས་པོའི་ནང་ལོགས་ནས་རྦད་དེ་བཀྲ་ཤིས་ཡིན་པ་ཅིག་རྙེད་ཡ་ཡོད་མ་རེད། རེད་བ། ད་གཟུགས་རགས་པའི་ནང་ལོགས་ནས་རྙེད་ཡ་མེད་པ་ཡིན་ན། ད་ང་ཚོ་ཕུང་པོ་འདིའི་ནང་ལོགས་ལ་གཟུགས་གཅིག་པོ་གི་སྐད་ཆ་མ་རེད། དེ་དང་མཉམ་དུ་ཤེས་པའི་རིགས་མང་པོ་ཞིག་ཡོད་རེད། ག་རེ་ཡོད་རེད་ཟེར་བྱས་པ་ཡིན་ན། ནམ་རྒྱུན་གཟུགས། ཚོར་བ། འདུ་ཤེས། འདུ་བྱེད། རྣམ་ཤེས་ཟེར་གྱི་འདུག་བ། དེ་ཡིན་དུས་ད་ཤེས་པའི་རིགས་མང་པོ་ཞིག་ཡོད་རེད། ཚོར་བའི་རིགས། ད་ག་ནང་བཞིན་གྱི། ད་ཚོར་བ་ཟེར་དུས་ང་ཚོ་སྐྱིད་པོ་མྱོང་མཁན། སྡུག་པོ་མྱོང་མཁན། རེད་བ། ཚོར་བ་བདེ་བ་སྡུག་བསྔལ། ཨ་ནི་དང་འདི་བར་དུ་གི་བར་མ་མྱོང་མཁན། འདི་འདྲས་ཀྱི་ཤེས་པའི་རིགས་ཚོར་བའི་རིགས་མང་པོ་ཞིག་ཡོད་རེད། འདིའི་ནང་ལོགས་ནས་བཀྲ་ཤིས་འཚོལ་ག་འགྲོ་ནས། བཀྲ་ཤིས་འདི་རེད་ཤག་གཟུགས་པོ་ཚོ་ལ་ཡོད་མ་རེད། ཚོར་བའི་ནང་ལོགས་ལ་ཡ། ད་འདུ་ཤེས་ཟེར་དུས་ཙམ་པ་ལ། འོ་འདི་བཟང་པོ་རེད་ཤག་འདི་ངན་པ་རེད་ཤག་འདི་ཡག་པོ་རེད་ཤག་འདི་སྡུག་ཅག་རེད་ཤག་འདི་འདི་རེད་ཤག་འདི་རེད་འདི་རེད་མི་འདུག་ཟེར་ནས་ཡང་ཤེས་པའི་ནང་ལོགས་ལ་དམིགས་བསལ་གྱི་བྱ་བ་བྱེད་ཐུབ་མཁན་གྱི་དབྱེ་བ་ཕྱེ་ཐུབ་མཁན་གྱི་ཤེས་པའི་རིགས་ཤིག་ཡོད་རེད། འདུ་ཤེས་ཡང་འདི་ནང་འཚོལ་ག་འགྲོ་ནས་རྙེད་ཡ་ཡོད་མ་རེད། རེད་བ། ད་འདུ་བྱེད་ཀྱི་ཕུང་པོ་ཟེར་དུས། ད་ཤེས་པའི་ནང་ཞུས་པ་ཡིན་ན་སེམས་མ་ཡིན་མཁན། ད་ག་རེ་ཟེར་དགོས་རེད། ད་ཚོར་བ་མ་ཡིན་མཁན། ད་ག་ནང་བཞིན་གྱི་འདུ་ཤེས་མ་ཡིན་མཁན། སེམས་མ་ཡིན་པའི་ད་ཅིག་གི་ཤེས་པ་རིགས་འགའ་ཤས་ཡོད་རེད། དཔེར་ན་ཁོང་ཁྲོ་ཟ་ཡ་དང་འདོད་ཆགས་ཟ་ཡ། ད་དེ་ཚོའི་རིགས་དེ་ཚོ་འདུ་བྱེད་ཀྱི་ཕུང་པོ་རེད། དེ་ཚོའི་ནང་ལ་འཚོལ་ག་འགྲོ་བ་ཡིན་ན་ཡང་བཀྲ་ཤིས་རྙེད་ཡ་ཡོད་མ་རེད། ད་རྣམ་ཤེས་ཟེར་དུས་ཙམ་པ་ལ་རེད་བ། ང་རང་ཚོའི་གི་དཔེར་ན་རྣམ་པ་ཚོ་གི་རེད་བ། དེབ་དེ་ཚོ་གཟིགས་ཡོང་དུས། འོ་འདི་དེབ་རེད་ཤག་ཟེར་གི་ཅིག་གི་དེབ་ཁོ་རང་གི་ངོ་བོ་ཕར་ངོས་འཛིན་ཐུབ་མཁན་ཅིག་ཡོད་རེད། ཤེས་པ་ཅིག་ད་འདི་ལ་རྣམ་ཤེས་ཟེར་གི་རེད། ད་འདི་ཅིག་འདི་བཟང་པོ་རེད་ཤག་འདི་ངན་པ་རེད་ཤག་དེབ་འདི་མཐོང་ནས་ཨོ་དེབ་འདི་འདི་ནི་སྙིང་རྗེ་ལ་ཟེར་གི་ཚོར་བ་བདེ་བ་སྐྱེ་སྟེར་ཡ་འདྲ་བོ། འོ་དེབ་འདི་འདི་འདྲས་ཀྱི་ཡང་དཔེ་མཐུག་པོ་བཟོས་ཤག་ཡག་པོ་མི་འདུག་བྱས་ནས་སེམས་ཀྱི་ནང་ན་ཡང་ཚོར་བ་སྡུག་བསྔལ་སྐྱེ་ཡ་འདྲ་བོ། ཁོང་ཁྲོ་ཟ་ཡ་འདྲ་བོ་ཡོང་གི་རེད་བ། འོ་འདི་ཚོའི་རིགས་འདི་སེམས་བྱུང་གི་རིགས་ཤིག་རེད། དེ་ཡིན་དུས་ད་ཡུལ་གྱི་ཕར་ངོ་བོ་དེ་གཙོ་བོ་ཕར་འཛིན་པའི་བྱ་བ་བྱེད་ཐུབ་མཁན་དེ་གཙོ་བོ་སེམས་ཟེར་གྱི་ཡོད་རེད། འོ་འདི་ཚོའི་ནང་ལ་བཙལ་ག་ཕྱིན་པ་ཡིན་ནའི་བཀྲ་ཤིས་རྙེད་ཡ་ཡོད་མ་རེད། རེད་བ། དེ་ཡིན་དུས་འདི་འདྲ་ཞིག་ཡིན་དུས་ཙམ་པ་ལ་ད་བཀྲ་ཤིས་ཟེར་ཡ་དེ་རང་བཞིན་གྱིས་མ་གྲུབ་པ་རེད་ཟེར་དུས། མདོར་བསྡུས་ན་མཛུབ་གུ་བཙུགས་ནས་རྙེད་རྒྱུ་ཡོད་མ་རེད། མེད་པ་རེད་ཟེར་གྱི་ཡོད་མ་རེད་ད། རྙེད་རྒྱུ་ཡོད་མ་རེད། ད་འདི་གལ་ཆེན་པོ་བྱས་ནས་ང་ཚོ་བསམ་བློ་བཏང་དགོས་རེད། སློབ་སྦྱོང་བྱེད་དགོས་རེད། ག་དུས་ཡིན་ནའི་རྒྱལ་བ་རིན་པོ་ཆེས་བཀའ་གནང་གི་འདུག་སྟོང་པ་ཉིད་ལ་བསམ་བློ་བཏང་ཤོག་སློབ་སྦྱོང་བྱེད་ཤོག་བྱང་ཆུབ་སེམས་ལ་ཉམས་ལེན་བྱེད་ཤོག་འདི་དཔེ་འདི་རྒྱལ་བ་རིན་པོ་ཆེ་ཡིན་ནའི་ཐུགས་དམ་གྱི་མཐིལ་ཡིན། ང་རང་ཚོ་ལ་ཡིན་ན་ཡང་ཉམས་ལེན་བྱེད་ཡག་གི་ དཔེ་སྙིང་པོ་དེ་ཡིན་བཀའ་ཕེབས་ཀྱི་འདུག་ལས་སླ་པོ་ཡོད་མ་རེད། རྙོག་དྲ་ཚ་པོ་ཡོད་རེད། ད་ཁྱེད་རྙོག་དྲ་ཚ་པོ་ཞིག་ཡིན་གྱི་ཡིན་གྱི་ལ་བདག་ཅག་གི་སྟོན་པ་ནས་ཉེ་བར་བཟུང་སྟེ་བདག་ཅག་གི་དྲིན་ཅན་རྩ་བའི་རྒྱལ་བ་ཡིད་བཞིན་ནོར་བུ་བར་དུ་གལ་ཆེན་པོ་གསུང་དགོས་ཡ་དེ་ག་རེ་བྱས་པ་ཡིན་ན། ང་ཚོ་གང་ལྟར་ཚང་མ་ལོ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ང་ཚོ་རེ་བ་འདི་ཆགས་བསྡད་ཡོད་རེད། ཚེ་འདི་ཙམ་མ་ཟད་པའི་ཚེ་རབས་ནས་ཚེ་རབས་རེ་བ་འདི་ཆགས་བསྡད་ཡོད་རེད། ཡིན་ན་ཡང་བདེ་བ་འདོད་མཁན་གཏི་མུག་པས་རང་གི་བདེ་བ་དགྲ་དང་བཅོམ། རྒྱལ་སྲས་ཞི་བ་ལྷ་གིས་ཇི་ལྟར་གསུངས་པ་ནང་བཞིན་གྱི་འདོད་རྒྱུ་བདེ་བ་འདོད་ཀྱི་ཡོད་རེད། དེ་ལས་རྨོངས་པའི་དབང་གིས་ཉོན་མོངས་པའི་དབང་གིས་ང་ཚོའི་བདེ་བ་འདི་ཡང་དག་པ་ཡོང་གི་ཡོད་མ་རེད། འདི་ཡིན་དུས་ཙམ་པ་ད་ང་ཚོ་རྨོངས་པ་ཟེར་ནའི་འདྲ་གཙོ་བོ་བློ་ངན་པ་ཉོན་མོངས་པའི་བློ་དེ་ཚོ་འཁོར་བའི་ནང་ལ་འཁོར་བར་བྱེད་མཁན་སྡུག་བསྔལ་མྱོང་བཅུག་མཁན་གྱི་འདོད་པ་མེད་བཞིན་དུ་མྱོང་བཅུག་མཁན། འདོད་པ་མེད་བཞིན་དུ་སྐྱེ་བ་ངན་པ་བླང་བཅུག་མཁན། འདོད་པ་མེད་བཞིན་དུ་ན་བཅུག་མཁན་ཚ་བཅུག་མཁན་གྱི་གང་ཅི་བྱེད་པ་པོ་ཟེར་ནའི་འདྲ་བློ་ངན་པ་དེ་ཚོ་མེད་པ་བཟོ་དགོས་རེད། བློ་ངན་པ་དེ་ལ་ཡང་མང་པོ་ཡོད་པ་ན་རྩ་བ་རེད་ད་ག་རེ་ཟེར་ན་རྨོངས་པ་ཆགས་ཡོད་རེད། རྨོངས་པ་ལ་བརྟེན་ནས་འདི་ཡོང་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་རྨོངས་པ་དེ་སེལ་དགོས་ཀྱི་ཡོད་རེད། རྨོངས་པ་སེལ་བ་ལ་ད་རྨོངས་པ་མང་པོ་ཡོད་པ་ནི་རྩ་བ་དེ་ཅིག་བདེན་པར་འཛིན་པའི་རྨོངས་པ་དེ་ཆགས་བསྡད་ཡོད་རེད། རེད་བ། ཕྱོགས་གཅིག་ནས་ང་རང་ཚོ་རེད་བ་བདེན་པར་འཛིན་པའི་རྨོངས་པ་ལ་བརྟེན་ནས་ད་ང་ཚོ་ཉོན་མོངས་སྐྱེ་གི་རེད་ཟེར་ཡ་དེ། ད་དགོངས་པ་བཞེས་པ་ཡིན་ན་ང་ཚོ་ག་དུས་ཡིན་ན་ཡང་ཁོང་ཁྲོ་ཞེ་སྡང་ཕྲག་དོག་མཚོན་པའི་བློ་ངན་པ་མང་པོ་སྐྱེ་གི་ཡོད་རེད། སྐྱེ་བའི་སྐབས་ལ་ཡ། ཨོ་ཁོས་ང་ལ་ཡ་ཚིག་རྩུབ་པོ་བཤད་སོང་། ཁོས་ང་ལ་ཡ་སྡུག་ཅག་བྱས་སོང་། ཁོས་ངའི་སྒང་ལ་ཤོར་འགྲོ་གི་འདུག་རེད་བ། ཁོས་ང་ལས་ལྷག་པ་ཞིག་བྱེད་ཀྱི་འདུག་བསམ། ད་ཅིག་ཕྲག་དོག་ཁོང་ཁྲོ་འགྲན་སེམས་ཀྱིས་མཚོན་པའི་འདི་ཚང་མ་ལོ་གཞི་རྩ་འདི་ག་རེ་ལ་བརྟེན་ནས་ཡོང་གི་འདུག་ཟེར་ན་ང་ཟེར་གྱི་བསམ་བློ་དེ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། ད་འདི་འདྲ་བའི་ང་དེ་ཡང་ཅིག་ང་ཚུར་ཐུབ་ཀྱི་སྣང་བ་ཞིག་ཡོད་པ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་ཚོའི་བསམ་བློའི་ནང་ལོགས་ལ་ང་ཟེར་གྱི་ཉོན་མོངས་པ་གཞི་རྩ་བྱེད་མཁན་གྱི་བསམ་བློ་དེ་བསམ་བློ་བཏང་སྟངས་ནོར་བསྡད་ཡོད་རེད་ད། ག་རེ་བྱས་ནོར་བསྡད་ཡོད་རེད་ཟེར་ན་བསམ་པ་ནང་བཞིན་གྱི་རྩལ་ཁ་འགྲོ་ད་ཡོད་མ་རེད། བསམ་པ་ནང་བཞིན་གྱི་རྩལ་ཁ་འགྲོ་ད་བསམ་པ་ནང་བཞིན་དོན་ལ་གནས་ཡོད་མ་རེད། བྱས་ཙང་འདི་སྟོང་པ་ཉིད་ཀྱི་ཐོག་ལ་དགོངས་པ་བཞེས་དགོངས་པ་བཞེས་དགོངས་པ་བཞེས་དེ་གནང་ཐུབ་ན་རེད་བ། ང་ཟེར་གྱི་ངར་འཛིན་གྱི་བསམ་བློ་དེ་ཤུགས་ཆུང་རུ་འགྲོ་གི་ཡོད་རེད། ངར་འཛིན་གྱི་བསམ་བློ་ཤུགས་ཆུང་རུ་འགྲོ་བ་ཡིན་ན་དེའི་དབང་གིས་བྱུང་བའི་ཆགས་སྡང་རྨོངས་གསུམ་གྱིས་མཚོན་པའི་བློ་ངན་པ་དེ་ཚོ་རང་བཞིན་གྱིས་ཤུགས་ཆུང་རུ་འགྲོ་གི་ཡོད་རེད། རེད་བ། འདི་འདྲའི་ཞིག་ཡིན་དུས་ཙམ་པ་ལ་ད་སྟོང་ཉིད་དགོངས་པ་བཞེས་དགོས་ཟེར་དེ་གལ་ཆེན་པོ་ཞེ་དྲག་རེད། ད་དེ་ཡོང་ས་རེད། མེད་ད་སྟོང་ཉིད་བསམ་བློ་བཏང་དགོས་རེད། སྟོང་པ་ཉིད་བསམ་བློ་བཏང་དགོས་ག་རེ་ཟེར་ན་ཉོན་མོངས་མེད་པ་བཟོ་ཡ་ལ་ཡ་སྟོང་ཉིད་བསམ་བློ་བཏང་པ་ཡིན་ན་ཧ་ཅང་གི་ནུས་པ་ཆེན་པོ་ཡོད་རེད། ང་ཚོ་ཉོན་མོངས་བློ་དེ་ཚོ་ང་རང་གཅེས་འཛིན་ལ་བརྟེན་ནས་ཡོང་གི་རེད། རང་གཅེས་འཛིན་གྱི་གཞི་རྩ་དེ་ང་རང་རྐྱ་བ་ང་ཚུགས་ཐུབ་ཀྱི་སྣང་བ་ཡོད་པ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། སོང་འདི་འདྲ་ཞིག་གྱུར་ད་རྡོག་རྡོག་ཟེར། Вкратце, если говорить, о чем сейчас говорит, наставляет нас учитель, это о важности не думать о пустоте, когда вот произносится вот этот вот термин буддийской философии пустота. Здесь не подразумевается то, что ничего не существует. Здесь подразумевается обусловленность всех явлений. То есть, когда учителя, его святейшество Далай-Лама и другие наши учителя, когда нас постоянно наставляют, говорят о том, что необходимо практиковать пустотность, необходимо медитировать, размышлять о пустотности всех явлений. Не нужно себе думать, представлять о том, что все пустое вокруг, а нужно порождать мысль об обусловленности всех явлений, в том числе и нашего собственного «я». То есть то «я», которое мы воспринимаем сейчас, в данный момент, оно подвержено условиям изменения. То есть сегодняшний я, допустим, это всегда отличающийся от того, который родился в детстве, там, в 5 лет, или будет к старости, наши взгляды меняются, условия жизни меняются, социальное положение меняется и так далее, и так далее. Вот обусловленная природа, когда мы медитируем на эту тему, мы перестаем цепляться за такие деструктивные эмоции, как гордость, самовлюбленность, у нас меньше проявляется гнев по отношению к тем людям, которые там, допустим, проявляют какие-то негативные состояния ума. Очень важно практиковать, постоянно размышлять о пустотности всех явлений именно с точки зрения обусловленности всех явлений. И таким образом это станет хорошим подспорьем в вашей духовной практике, если вы будете наблюдать обусловленность всех явлений, то, что человек там, допустим, не всегда злой, не всегда плохой, или там враг, которого вы встречаете в других условиях, возможно, мог бы быть вашим другом, хорошим, близким при других стечениях обстоятельств. Вот это вот такого рода размышления, они становятся подспорьем нашей духовной практики. Мы становимся не такими зацикленными на собственных проблемах. Это уже нас так сильно не задевает, это уже является нашей духовной практикой, соответствует учению Будды. འོ་ལགས་སོ། དེ་བྱས། དེ་ཡིན་དུས་ ད་ནམ་རྒྱུན་ང་ཚོ་ཤེས་རབ་སྙིང་པོ་དེ་ཚོའི་ནང་ལ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཞེས་ད་མང་པོ་གསུང་གི་ཡོད་རེད། སྟོང་ཉིད་བཞི་སྐོར་ཟེར་གྱི་རེད་བ། ད་འདི་འདྲ་བོ་ཅིག་སོ་སོའི་ཐོག་ལ་དགོངས་པ་བཞེས་ནས་ང་སྟོང་པའོ། རེད་བ། གཟུགས་སྟོང་པའོ་གསུངས་པ་ནང་བཞིན་ང་སྟོང་པ་རེད། སྟོང་པ་ཉིད་རེད། སྟོང་པ་ཉིད་ཟེར་ན་རང་བཞིན་གྲུབ་པའི་སྟོང་པ་རེད། རེད་བ། ད་ང་སྟོང་པ་རེད་ཞུས་པ་དེ་ད་གིན་ཞུས་པ་ནང་བཞིན་གྱི་བཙལ་ག་འགྲོ་ན་རྙེད་རྒྱུ་ཡོད་མ་རེད། རེད་བ། ང་སྟོང་པའོ། ཨ་ནི། སྟོང་པ་ཉིད་གཟུགས་སོ་གསུངས་པ་ནང་བཞིན་གྱི་སྟོང་པ་ཉིད་ངའོ། ད་སྟོང་པ་ཉིད་ངའོ་ཟེར་ཡ་དེ་ག་རེ་ཟེར་ན་རེད་བ། ད་ད་གིན་ཞུས་པ་ནང་བཞིན་ང་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། ང་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་ཙང་། དེ་ལ་བརྟེན་ནས་ཨ་ནི་ང་སྐྱེ་ཐུབ་ཀྱི་ཡོད་རེད། ང་ལ་སྐྱེ་བྱ་བ་བྱེད་ཐུབ་ཀྱི་ཡོད་རེད། ད་ལྟ་ང་ཚོ་གི་ཚུར་ཐུབ་ཀྱི་གང་ལ་ལྟོས་པ་མེད་པའི་གང་ལ་བརྟེན་མ་དགོས་པའི་ང་ཚོའི་བསམ་བློ་ངོས་འཛིན་གྱི་ནང་བཞིན་གྱི་དངོས་གནས་ཀྱི་འདི་འདྲས་ཅིག་གི་ཚུར་ཐུབ་ཅིག་ཡོད་པ་ཡིན་ན། ཨ་ནི་རྒྱུ་ལ་བརྟེན་པ་འབྲས་བུ་སྐྱེད་པ་མཚོན་པའི་རེད་བ། བྱ་བྱེད་ཀྱི་རྣམ་གཞག་དེ་ཆེ་དོན་ལ་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཞིག་ཡིན་དུས་ཙམ་པ་ལ་ད་ང་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་ཙང་། རེད་བ། སྟོང་པ་ཉིད་ངའོ་ཟེར་དུས་ཙམ་པ་ལ་ང་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་ཙང་ཐ་སྙད་དུ་ང་དེ་བཞག་ཐུབ་ཀྱི་ཡོད་རེད། ཐ་སྙད་ཀྱི་ང་གིས་བྱ་བ་བྱེད་ཐུབ་ཀྱི་ཡོད་རེད། རེད་བ། ད་ག་ནང་བཞིན་གྱི་ཐ་སྙད་དུ་ང་གིས་ད་ཡང་དག་པའི་སྐྱེ་བ་དང་འགྲོ་བ་ལ་སོགས་པ་བྱེད་ཐུབ་ཀྱི་ཡོད་རེད། ང་སྟོང་པའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་གསུངས་པ་ནང་བཞིན་ང་སྟོང་པའོ། སྟོང་པ་ཉིད་ངའོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་གསུངས་པ་ནང་བཞིན་གྱི་ང་ལས་སྟོང་པ་ཉིད་གཞན་མ་རེད། ང་ལས་སྟོང་པ་ཉིད་གཞན་མ་རེད་ཟེར་ག་རེ་ཟེར་བ་ཡིན་ན། ངའི་སྟེང་གི་སྟོང་ཉིད་ཟེར་ཡ་ཁྱད་ཆོས་ང་རང་བཞིན་གྱིས་གྲུབ་པའི་སྟོང་པའི་སྟོང་ཉིད་དེ་ང་ལས་ལོགས་སུ། བཀྲ་ཤིས་རང་བཞིན་གྲུབ་པའི་སྟོང་པ་དེ་བཀྲ་ཤིས་ལས་ལོགས་སུ། དེ་འདྲ་ཅིག་བཞག་ཐུབ་ཀྱི་རེད་ཟེར་ན་ཡོད་མ་རེད། དཔེར་ན་ངའི་དེབ་དེ་ང་ལས་ལོགས་སུ་བཞག་ཐུབ་ཀྱི་ཡོད་རེད། འདི་ནང་བཞིན་གྱི་རེད་བ་མ་རེད། ངའི་སྟེང་གི་སྟོང་ཉིད་ང་རང་བཞིན་གྱིས་གྲུབ་པའི་སྟོང་པ་བཀྲ་ཤིས་རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར་ཡ་དེ་རེད་བ། གཟུགས་དང་སྟོང་ཉིད་སྟོང་པ། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། སྟོང་པ་ང་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ལས་ལོགས་སུ་ང་གཅིག་ཕར་བཞག་ཐུབ་ཡ་ཡོད་མ་རེད། ད་ག་ནང་བཞིན་གྱི། གཟུགས་དང་སྟོང་པ་ཉིད་ལས། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། ང་ལས་ཀྱང་ངའི་སྟེང་གི་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ཕར་ལོགས་ཀ་བཞག་ཐུབ་ཡ་ཡོད་མ་རེད། ངོ་བོ་ཐ་དད་པའི་ལོགས་སུ་ཕར་བཞག་ཐུབ་ཡ་ཡོད་མ་རེད། གཟུགས་ང་གི་སྟེང་གི་སྟོང་ཉིད་ལས་ལོགས་སུ་ང་དེ་ཚུར་བཞག་རྒྱུ་མེད་པ་ནང་བཞིན་གྱི་ང་ལས་ཕར་ལོགས་སུ་ངའི་སྟེང་གི་སྟོང་ཉིད་ཅིག་ཕར་ཡང་བཙལ་ཡ་ཡོད་མ་རེད། བཞག་རྒྱུ་ཡོད་མ་རེད། རེད་བ། དཔེར་ན། ད་ལྟ་དེབ་འདི་ཆ་བཞག་པ་ཡིན་ན་དེ་དེབ་འདི་འདུག་སེ་གཡོ་འགུལ་བྱེད་ཀྱི་འདུག་བ། དེབ་ཀྱི་གཡོ་འགུལ་བྱེད་པ་དེ་དེབ་ཀྱི་ཁྱད་ཆོས་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་དེབ་ཀྱི་གཡོ་འགུལ་བྱེད་པ་དེ་དེབ་ལས་ལོགས་སུ་ཐ་དད་དུ་ངོ་བོ་ཐ་དད་དུ་བཞག་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་དེབ་ཀྱི་གཡོ་འགུལ་བྱེད་པ་དེ་ལས་ཡང་ད་ལྟའི་གནས་སྐབས་ལ་དེབ་ཀྱི་གཡོ་འགུལ་བྱེད་པ་དེ་ལས་ངོ་བོ་ཐ་དད་དུ་དེབ་ཚུར་བཞག་ཡ་ཡོད་མ་རེད། རེད་བ། དེབ་ལ་ལྟོས་ཏེ་ཕར་བཞག་རྒྱུ་ཡོད་མ་རེད། གཡོ་འགུལ་བྱེད་པ་ལ་ལྟོས་ཏེ་དེབ་ཚུར་ལོག་ངོ་བོ་ཐ་དད་བཞག་རྒྱུ་ཡོད་མ་རེད། འདི་ནང་བཞིན་ང་ཡི་སྟེང་གི་སྟོང་ཉིད་ཟེར་དེ་ལས་ངོ་བོ་ཐ་དད་པ་ཅིག་ཡང་ང་ཕར་བཞག་ཡ་ཡོད་མ་རེད། ང་རང་བཞིན་གྱི་ང་ལས་ངོ་བོ་ཐ་དད་པ་ང་རང་བཞིན་གྱིས་གྲུབ་པའི་ཅིག་ངོ་བོ་བཞག་རྒྱུ་ཡོད་མ་རེད། ད་གང་ཅི་སྟོང་ཉིད་བཞི་སྐོར་ལ་སོགས་པ་འདུག་སེ་དགོངས་པ་བཞེས་ནས་འདུག་སེ་གནང་ཐུབ་ཡ་དེ་གནང་ཐུབ་ན་ཡག་པོ་འདུག་གང་ལྟར་ད་མདོར་བསྡུས་པ་ཡིན་ན། ང་སོ་སོ་རང་ཉིད་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཤག་བཙལ་ན་རྙེད་རྒྱུ་མི་འདུག་བྱས་ནས་འདི་འདྲ་བའི་རང་བཞིན་གྲུབ་པའི་སྟོང་པ་རེད་བ། དགོངས་པ་བཞེས་རང་བཞིན་གྲུབ་པ་དེ་བཀག་དེའི་སྟོང་སང་གི་ངང་ནས་ཨ་ནི་ཡར་འཕགས་པ་སྤྱན་རས་གཟིགས་ལ་འདུག་དགོངས་པ་བཞེས་ཡིན་ད། ད་རྡོག་རྡོག་ཞུ་ཡ་ཡོང་ས་རེད། རྡོག་རྡོག Соответственно, сейчас очень важно вот эту вот мысль поразглядать. Учитель говорит, напоминает нам строки о том, что пустота есть форма, форма есть пустота, а размышляете о природе вот этих вот явлений, то, что пустотность, она неотличима, по идее, от формы, от всех проявлений, которые вы видите, чувствуете вокруг, воспринимаете, и форма есть пустота. Соответственно, размышляете также о пустотности своего собственного «я», то, что вы обусловленное тоже на самом деле существо, то есть вас отличает конкретно, это может быть какой-то биологический код или там имя и место, где вы родились и так далее, и так далее. Но по идее это, если переменные какие-то включить, то это вы уже не были бы вами самими. Поэтому не привязывайтесь, смотрите на обусловленную природу своего собственного «я», своего собственной личности. И вот породив такую мотивацию, мысль, сейчас вот мы сейчас будем приступать к посвящению Авалокитешвары. རེད་བ། ཨ་ནི་གཟིམ་མ་ཁུག་པ་ག་ལ་རྙོག་ར་རེད་བ། གཉིད་མ་ཁུག་པ་ག་ལ་འདུག་དགོངས་པ་བཞེས་ད་ཨ་ཕ་གཉིད་ཁུག་འགྲོ་རེད། རེད་བ། Только не засыпайте во время посвящения, как медитировать будете, а то, может, спать захочется вам. ཡ་ཡ་ཡ། སྐུ་ཚེ་ཞུ། འདི་བྱས། ད་སྟོང་པའི་ངང་ནས་འཕགས་པ་སྤྱན་རས་གཟིགས་ཕྱག་བཞི་པ་བསྐྱེད་ཡག་འདུག་སེ་ཡིན་པ་བྱས། ད་འཕགས་པ་སྤྱན་རས་གཟིགས་སྐུ་མདོག་དཀར་པོ་ཆགས་བསྡད་ཡོད་རེད། А сейчас как визуализируем, соответственно, учитель говорит о том, что вы должны представить пространство перед собой Ченрезига с телом белого цвета. ད་ནམ་རྒྱུན་གསུང་རྒྱུན་ཡོད་པ་ནང་བཞིན་གྱི་རེད་བ། སྐྱོན་གྱིས་མ་གོས་སྐུ་མདོག་དཀར་ཟེར་ནས་སྐུ་མདོག་དཀར་པོ་ཡིན་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། འཕགས་པ་སྤྱན་རས་གཟིགས་དེ་སྐྱོན་ཐམས་ཅད་ལས་གྲོལ་བ་ཅིག་སྐྱོན་གྱིས་མ་བསླད་པ་ཅིག་མཚོན་གྱི་ཡོད་རེད། И говорится, почему он обладает, изображается именно с телом белого цвета, потому что он настолько не запятнан, настолько чист, настолько вот его мотивация, его проявление чисто, что вот он имеет тело абсолютно белого, чистого цвета такого. འཕགས་པ་སྤྱན་རས་གཟིགས་ལ་ཡང་ཕྱག་བཞི་ཡོད་རེད། ད་ཕྱག་བཞི་པོ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་བ་ཡིན་ན། ཚད་མེད་པ་བཞི་རེད་བ། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད། ཚད་མེད་བཞི་མཚོན་གྱི་ཡོད་རེད། И также говорится о том, почему его изображают с четырьмя руками. Почему? Потому что он реализовал в полной мере четыре безмерных состояния. Это вот когда мы читаем четыре строки сострадания, вот это четыре безмерных состояния он реализовал их в совершенстве. འོ་ཡ་དེ་བྱས། ད་དེ་ནས་ཕྱག་བཞི་གི་ད་ཕྱག་གཡས་པ་དང་པོ་གཡོན་མ་རེད་བ། དང་པོ་གཉིས་ཀྱི་ཐུགས་ཀ་ལ་ཡ་ཐལ་མོ་སྦྱར་འདུག་ཡོད་རེད། Соответственно, первые две руки у него сложены перед грудью, на груди, перед собой. འོ་ཡ། ད་ཕྱག་གཉིས་ཚུར་གཞི་གཅིག་ལ་ཡ་ཐལ་མོ་སྦྱར་བ་དེ་གིས་ཐབས་དང་ཤེས་རབ་གཉིས་པོ་དེ་ཨ་ནི་ཟུང་དུ་འབྲེལ་བ། འཕགས་པ་སྤྱན་རས་གཟིགས་རང་ཉིད་ཡིན་ན་ཡང་ཐབས་ཤེས་གཉིས་ལ་དབང་འབྱོར་བ། ད་ག་ནང་བཞིན་འགྲོ་བ་ལ་ཡིན་ན་ཡང་ཐབས་ཤེས་གཉིས་ཀྱི་ཐོག་ནས་འཕྲིན་ལས་རྒྱུན་མི་ཆད་པར་མཛད་ཀྱི་ཡོད་པ་དེ་མཚོན་གྱི་ཡོད་རེད། Ага, и почему вот именно сложенные ладони? Потому что он это демонстрирует объединенную мудрость и метод, и мудрость. ཐལ་མོ་སྦྱར་བ་དེ་ཡང་ཐལ་མོ་ལེབ་སྦྱར་ཟེར་འདུག་སྦྱར་བ་མ་ཡིན་པ། ཐལ་མོ་ནང་ཁོག་སྟོང་པ་ཡོད་པ་དེ་གིས་ཡང་སྟོང་པ་ཉིད་མཚོན་པ། И, соответственно, пространство между ладонями символизирует пространство пустоты, пустотность всех явлений. ཕྱག་གཉིས་ཀྱི་ཐལ་མོའི་བར་རུ་ལ་ཡ་ནོར་བུ་ཅིག་ཡོད་རེད། ནོར་བུ་དེ་གིས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མཚོན་གྱི་ཡོད་རེད། སྟོང་པ་གི་སྟོང་པ་ཞེས་པ་སྟོང་སང་དེ་གིས་སྟོང་པ་ཉིད། དེའི་ནང་ལ་ཡ་ནོར་བུ་ཡོད་པ་དེ་གིས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གཉིས་མཚོན། Ну и, соответственно, между ладонями у него также присутствует камень Чинтамани, исполняющий все желания. Что он подразумевает? Он подразумевает ум, устремленный к пробуждению, ум бодхисаттвы. ད་ག་ནང་བཞིན་གྱི་ཕྱག་གཡས་པའི་གཉིས་པ་དེ་ལ་ཡ་ཕྲེང་བ་བསྣམས་ཏེ་ཡོད་རེད་བ། དེ་འདི་འདྲ་བའི་ད་ཕྲེང་བ་བསྣམས་པ་དེ་གིས་སངས་རྒྱས་ད་ག་རེ་ཟ་འཕགས་པ་སྤྱན་རས་གཟིགས་འགྲོ་བ་ལ་ཡ་ཐུགས་སྙིང་རྗེ་ཆེན་པོ་གི་ཐོག་ནས་རྒྱུན་ཆད་པ་མེད་པ་འགྲོ་དོན་མཛད་ཀྱི་ཡོད་པ། མདོར་བསྡུ་ན་ཡང་ཅིག་བྱང་ཆུབ་ཀྱི་སེམས་ལ་སོགས་པ་མཚོན་གྱི་ཡོད་རེད། དེ་ཡང་འགྲོ་དོན་རྒྱུན་མི་ཆད་པར་མཛད་པ་ཡིན་པ། Соответственно, первые две руки у него пересложены перед собой. Правая, вторая рука изображается возле правого уха, и в ней он держит четки. Что символизирует собой четки? Это бесконечные, то есть восьмерочкой четки изображают, как символ бесконечности. Это символизирует его бесконечную, в потоке ума, его бесконечную любовь и сострадание по отношению ко всем живым существам. འོ་ལགས་སོ། ཕྲེང་བ་ཕྲེང་རྡོག་དེ་གཅིག་གི་རྐུབ་ལ་གཅིག་མཐུད་དེ་ཡོད་རེད་བ། ཕྲེང་རྡོག་ཕྲེང་བ་རྡོག་རྡོག་དེ་དེ་ནང་བཞིན་གྱི་ད་འགྲོ་དོན་འགྲོ་བའི་དོན་མཛད་པ་དེ་ཡང་ཆད་པ་མེད་པ། རྒྱུན་ཆད་པ་མེད་པ་མཛད་ཀྱི་ཡོད་པ། Соответственно, вот четки конкретно символизируют то, что вот безмерная любовь и сострадание по отношению ко всем живым существам. འོ་ཡ། ད་ཕྱག་གཡོན་གྱི་གཉིས་པ་ལ་ཡ་པདྨ་བསྣམས་ཏེ་ཡོད་རེད། དེ་པདྨ་བསྣམས་པ་དེ་གིས་ཡང་དག་པའི་ལྟ་བ་ད་གང་ཅི་སྟོང་ཉིད་རྟོགས་པའི་ཡང་དག་པའི་ལྟ་བ་མཚོན་གྱི་ཡོད་རེད། В левой руке возле левого уха, в левой второй руке возле левого уха, который изображается, он держит цветок лотоса, который символизирует чистые взгляды, то есть совершенство взглядов, совершенство дармы, то есть постижение абсолютной природы реальности. ལགས་སོ། ཨོཾ་བཛྲ་མིཏྲ་ཀུཎྜི་ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པ་ཉིད་དུ་གྱུར། Слова, и, соответственно, сейчас порождаем мотивацию, медитацию о пустотности всех явлений, обусловленности природе всех явлений, в том числе и нас самих. སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པཾ་ལས་པདྨ་དང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ། བླ་མའི་སེམས་ཉིད་ཧྲཱིཿ་ཡིག་དཀར་པོ་ལས། སློབ་མ་སྤྱན་རས་གཟིགས། ཐུགས་ཀར་ཧཱུྃ་གིས་མཚན་པར་གྱུར། འོ་ཡ། དེ་བྱས་ད་དེའི་རྗེས་ལ་ཡ། འོ། ད་སྐུ་གསུང་ཐུགས་གསུམ་གྱི་རྗེས་གནང་ཞུ་བའི་ནང་གི་ཨ་ནི་དང་པོ་སྐུ་ཡི་རྗེས་གནང་ཞུ་ཡ་ཅིག་ཡིན་པ་རེད། དེ་ཡིན་དུས་ད་སྐུ་ཡི་རྗེས་གནང་ཞུ་བ་ལ་བླ་མ་ལ་ཡ་སྐུ་ཡི་རྗེས་གནང་གནང་རོགས་གནང་ཞེས་གསོལ་བ་འདེབས་དགོས་པ་ཡིན་པས་ཨ་ནི་གསོལ་འདེབས་ཀྱི་ཚིག་དེ་རྗེས་ཟློས་མཛད་པར་ཞུ། Соответственно, сейчас посвящение состоит из трех посвящений: посвящение тела, речи и ума. И сейчас мы приступаем к посвящению тела, и перед этим вы должны и спросить учителя о том, чтобы он даровал посвящение тела. Повторяйте. དུས་གསུམ་སངས་རྒྱས་ཐམས་ཅད་ཀྱི། སྐུ་ཡི་རྡོ་རྗེ་སློབ་དཔོན་གྱིས། བདག་ལ་སྤྱན་རས་གཟིགས་དབང་གི། སྐུ་ཡི་རྗེས་གནང་སྩལ་དུ་གསོལ། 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 ད་ད་གིན་རྗེས་གནང་མར་འབུལ་མཁན་བླ་མ་ད་ད་གིན་བདག་བསྐྱེད་སྔོན་དུ་བཏང་ནས་ཅིག་ལྷར་ཡ་བསྐྱེད་ཡོད་པའི་ཁུལ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་གི་རྗེས་གནང་བསྐུར་མཁན་བླ་མ་ད་གང་ལྟར་དོན་ལ་ཡ་ཐ་མལ་པ་དཔེ་ཁྱོན་ནས་ཐ་མལ་པའི་ནང་གི་ཐ་མལ་ཅིག་རེད། དེ་ལས་ཡིན་ན་ཡང་ཨ་ནི་ཅིག་ད་གིན་བདག་བསྐྱེད་སྔོན་དུ་བཏང་ནས་བསྐྱེད་པའི་དུ་བསམ་བློ་བཏང་ཡོད་རེད་ལ། ཨ་ནི་དགོས་པའི་དབང་གིས་འཕགས་པ་སྤྱན་རས་གཟིགས་དངོས་ཡིན་བསམ་པ་ཅིག་དགོངས་པ་བཞེས་ཨ། Сейчас, соответственно, порождайте мысль о том, что ваш учитель предстаёт в образе четырёхрукого Авалокитешвары и является неотделимым от него, и Авалокитешвара является неотделимым от учителя. Представляя себе таким образом, медитируйте. འོ་ལགས་སོ། ད་འདི་འདྲ་བའི་བླ་མ་འཕགས་པ་སྤྱན་རས་གཟིགས་དུ་གསལ་བའི་ཐུགས་ཀ་ལ་ཡ། ཨ་ནི་ས་བོན་ད་ཡི་གེ་ཧྲཱིཿ་ཅིག་ཧྲཱིཿ་ཟེར་ཞུ་བ་འོ་ཧྲཱིཿ་དཀར་པོ་ཅིག་ཡོད་ད་འདུག་སེ་ཡོད་པ་འདུག་སེ་བྱས་ཁྱེད་རང་ཚོ་དགོངས་པ་བཞེས་ཨ། Представляете, что в сердце учителя находится лунный диск, поверх которого изображён слог Хри. Соответственно, из этого слога Хри исходит свет. Вот таким вот образом медитируйте, представляете. འོ། ད་བླ་མའི་ཐུགས་ཀའི་ཧྲཱིཿ་ཡོད་པ་དེ་ལས་ཕར་འོད་ཟེར་འཕྲོས། ཨ་ནི་འོད་ཟེར་དེའི་མདུན་དུ། ད་ང་རང་ཚོའི་མདུན་དུ་འཕགས་པ་སྤྱན་རས་གཟིགས་སྐུ་དངོས་ཅིག་བཞུགས་ཡོད་པའི་གསལ་བཏབ། འདི་འདྲ་བའི་འཕགས་པ་སྤྱན་རས་གཟིགས་ཀྱི་སྤྱན་རས་གཟིགས། ལྷག་པར་དུ་སྤྱན་རས་གཟིགས་ཀྱི་ཐུགས་ཀ་ལ་ཡ་ཧྲཱིཿ་ཅིག་གསལ་བཏབ་པ་དེ་ལ་ཡ་རེད་བ། བླ་མའི་སྐུ་སྙིང་གའི་ཧྲཱིཿ་འོད་ཟེར་འཕྲོས་པ་དེ་མདུན་བསྐྱེད་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀ་ལ་ཡ་ཕོག་སོང་བསམ་པ་ཞིག་དགོངས་པ་བཞེས་ཨ། Соответственно, из сердца учителя, из слога Шри исходят лучи света, на конце которых также пребывает Авалокитешвара, и, соответственно, вот эти вот лучи света проникают в вас. འོ་ལགས་སོ། ད་མདུན་དུ་བཞུགས་པ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀར་ཧྲཱིཿ་དེ་ལ་འོད་ཕོག་དེའི་རྐྱེན་སོང་འགྲོ་བྱས་ནས་འོད་ཟེར་ཕར་ཆེར་ཆེར་ཕྱིན་ནས་ཨ་ནི་འོད་ཟེར་དེ་ཕར་ཕྱོགས་བཞི་མཚམས་བརྒྱད་ལ་འོད་ཟེར་འཕྲོས། ཨ་ནི་འདི་འདྲ་བའི་འོད་ཟེར་འཕྲོས་པ་དེ་རེད་བ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་སྲས་དང་བཅས་པ་ལ་ཡང་ཕར་འོད་ཟེར་དེ་ཕོག་སོང་བསམ་པའི་དགོངས་པ་བཞེས། И свет, исходящий из сердца учителя, достигает всех Будд и Бодхисаттв, всех существ просветлённых, бесчисленное количество существ, и они, вот, лучи из сердца вот достигают вот этих вот просветлённых существ. Нужно так визуализировать себя. ཨ་ནི་དེ་འདྲ་བའི་ད་དགོངས་པ་དོན་དག་བཞེས་ཐུབ་ན་ཨ་ནི་འོད་ཟེར་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཡང་འདུག་ཕར་ཕོག་པ་དང་མཉམ་དུ་མཆོད་པ་རྣམ་པ་སྣ་ཚོགས་པ་ཕུལ། ཨ་ནི་མཆོད་པ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་ཕར་དགྱེས་སོང་བསམ་པ་ཞིག་དགོངས་པ་བཞེས། ཐུགས་དགྱེས་པ། དགའ་བ། Соответственно, эти лучи достигают всех просветлённых существ, бодхисаттв, ари и так далее, и так далее, и делают перед ними подношения. Ага, и просветлённые существа возрадуются, соответственно, таким образом благословляют вас на вот это вот посвящение, ну, то есть проявляют радость по поводу вашей медитации. ད་འདི་འདྲ་བའི་ཨ་ནི་འོད་ཟེར་དེ་ཚུར་ད་འོད་ཟེར་ཕར་འཕྲོས་པ་རེད་བ། འོད་ཟེར་ཚུར་བསྡུས་པ་དང་མཉམ་དུ་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་ཡི་བྱིན་རླབས་སྐུ་ཡི་ནུས་པ་ཨ་ནི་དེའི་འོད་ཟེར་དང་མཉམ་དུ་ཚུར་ཕར་བྱུང་བ་ཅིག་ཚུར་སླར་ཡང་ཚུར་བྱུང་བ་ཅིག་དགོངས་པ་བཞེས། И, соответственно, получив таким образом через эти лучи благословения, эти лучи возвращаются снова в сердце учителя, в этот слог, наполненные вот это вот благословением всех просветленных существ. ཡ། ཨ་ཚུར་དུ་འོད་ཟེར་བྱུང་ནས་ཨ་ནི་སོ་སོ་སོའི་ལུས་ལ་ཡ་འོད་ཟེར་དེ་ཐིམ། དེ་ཐིམ་པ་དང་མཉམ་དུ་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་བྱིན་རླབས། ལྷག་པར་དུ་སྐུ་ཡི་བྱིན་རླབས་དང་ནུས་པ་ཨ་ནི་སོ་སོ་ལ་ཡ་འཇུག་སོང་བསམ་པ། འདི་འདྲ་ཞིག་དགོངས་པ་བཞེས། ཨ་ནི་དེའི་ནང་ནས་འཕགས་པ་ཐུགས་རྗེ་ཆེན་པོའི་སྐུ་ཡི་ནུས་པ་དེ་ཨ་ནི་སོ་སོ་ལ་ཡ་བྱུང་སོང་བསམ་པ་ཞིག་དགོངས་པ་བཞེས་བྱས། Соответственно, у себя тоже визуализируйте слог Хри, и вот это вот лучи исходят ко всем просветленным существам, делают им подношения, и вместе с благословением всех просветленных возвращается снова в ваше сердце, и таким образом вы сами проявляетесь в образе Ченрези. འོ་ལགས་སོ། སློབ་དཔོན་ལྷར་གསལ་བའི་ཐུགས་ཀའི་ས་བོན་ལས་འོད་ཟེར་འཕྲོས། མདུན་བསྐྱེད་ལྷའི་ཐུགས་རྒྱུད་བསྐུལ། དེའི་ཐུགས་ཀ་ནས་ཀྱང་འོད་ཟེར་གྱི་ཚོགས་དཔག་ཏུ་མེད་པ་འཕྲོས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་ཡི་བྱིན་རླབས་ཐམས་ཅད་ཡི་དམ་གྱི་ལྷ་དེའི་སྐུ་ཡི་རྣམ་པ་དཔག་ཏུ་མེད་པ་བྱུང་སྟེ། སློབ་མ་རྣམས་ཀྱི་ལུས་ལ་ཆགས་དང་སེམས་ཀྱིས་ཐིམ་པར་གྱུར། ཨོཾ་མ་ཎི་པདྨེ་ཧཱུྃ། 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 འོ་ཡ། ད་དེ་གི་སྐུ་ཡི་རྗེས་གནང་འབུལ་ཟིན་པ་བྱས། Таким образом, вы получили сейчас посвящение тела. འོ་ལགས་སོ། ཨ་ནི་སྐུ་ཡི་རྗེས་གནང་ཐོབ་པ་ལ་བརྟེན་ནས་སོ་སོའི་གནས་སྐབས་སུ་ལུས་ཀྱི་ནད་ན་ཚ་གིས་མཚོན་པའི་རེད་བ། ལུས་ཀྱི་མི་མཐུན་ཕྱོགས་དེ་ཚོ་ཕར་སེལ་སོང་བསམ་པའི་དགོངས་པ་བཞེས། སེལ་ཡག་གི་ནུས་པ་ཁྱད་པར་ཅན་ཐོབ་སོང་བསམ་པའི་དགོངས་པ་བཞེས། Соответственно, породите в себе, в своем потоке сознания такую мысль о том, что вот это вот посвящение тела, которое вы только что получили, благодаря нему очищаются все ваши болезни, все какие-то препятствия, связанные с вашим телом. ཨ་ནི་ཅིག་མཐར་ཐུག་སོ་སོའི་ལུས་ཀྱི་སྐྱོན་ཐམས་ཅད་བྲལ་བའི་ཐོག་ནས། འཕགས་པ་སྤྱན་རས་གཟིགས་ཀྱི་དབང་ཕྱུག་གི་སྐུ་ནང་བཞིན་གྱི་དེ་འདྲ་བའི་སྐུ་དག་པ་ཅིག་ཐོབ་ཡག་གི་བག་ཆགས་ཁྱད་པར་ཅན་རང་རྒྱུད་ལ་བཞག་སོང་བསམ་པའི་དགོངས་པ་བཞེས་ཡ་ཡིན་ད། И порождайтесь в себе мысль о том, что ваше теперь тело полностью очищено, полностью свобода от каких-либо загрязнений, и оно очистилось и стало таким же подобным телу, незапятнанному телу Авалокитешвары. Порождайте мысль, что у вас вот тело вот так вот теперь благословение получило, и оно вот такое чистое. འོ་ལགས་སོ། ད་འདིའི་རྗེས་ལ་ཡ། གཉིས་པ་ད་གསུང་གི་རྗེས་གནང་དུ་འབུལ་ཡ་ཡིན་པ་རེད། ད་ད་གིན་ནང་བཞིན་གསུང་གི་རྗེས་གནང་ཞུ་ཡ་གི་རྗེས་ཟློས་ཀྱི་ཚིག་དེ་རྗེས་ཟློས་མཛད་པར་ཞུ། Соответственно, сейчас будет второе посвящение, посвящение речи, и перед ним, как опять нужно и спросить учителя о том, чтобы он даровал посвящение речи. Повторяйте. དུས་གསུམ་སངས་རྒྱས་ཐམས་ཅད་ཀྱི་གསུང་གི་རྡོ་རྗེ་སློབ་དཔོན་གྱིས་བདག་ལ་སྤྱན་རས་གཟིགས་དབང་གི་གསུང་གི་རྗེས་གནང་སྩལ་དུ་གསོལ། གསུང་གི་རྗེས་གནང་སྩལ་དུ་གསོལ། འོ་ལགས་སོ། དེ་བྱས། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི། ད་རྗེས་གནང་བསྐུར་མཁན་གྱི་བླ་མའི་སྙིང་ག་ལ་ཡ་ཧྲཱིཿ་ཅིག་བྱས། ཧྲཱིཿ་ཡི་མཐའ་སྐོར་དུ་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་སྔགས་ཀྱི་ཕྲེང་བས་བསྐོར་ཡོད་པ་ཅིག་དགོངས་པ་དུ་ཡོད་བསམ་པའི་དགོངས་པ་བཞེས་བྱས། Соответственно, визуализируйте, что в сердце учителя на лунном диске вокруг слога Шри вращается шесть слогов мантры Ом Мани Падме Хум. འོ་ཡ། ད་དེ་འདྲ་བའི་ས་བོན་སྔགས་འཁོར་དང་བཅས་པ་ལ་འོད་ཟེར་འཕྲོས་ནས། འོད་ཟེར་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཕོག། དེ་འདྲ་བའི་འོད་ཟེར་དེ་ཨ་ནི་ཚུར་སླར་འདུས་པ་དང་མཉམ་དུ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི། འོ་ལགས་སོ། གསུང་གི་བྱིན་རླབས་དང་ནུས་པ་ཐམས་ཅད་ཚུར་བྱོན་པར་ཅིག་ཚུར་བྱུང་བ་ཅིག་དགོངས་པ་བཞེས། Соответственно, визуализируем то, что от цепочки мантры Ом Мани Падме Хум исходит свет, и этот свет дарует благословение речи всем живым существам. འོ་ཡ། ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་གི་གསུང་གི་བྱིན་རླབས་ཀྱི་ནུས་པ་དེ་ཚུར་བྱུང་བ་དང་མཉམ་དུ་སླར་ཡང་བླ་མའི་སྙིང་ག་གི་སྔགས་ཀྱི་ཕྲེང་བ་ཞིག་འདུག་བ། དེ་ལ་ཚུར་སླར་ཡང་ཐིམ་སོང་བསམ་པའི་དགོངས་པ་བཞེས་བྱས། Соответственно, визуализируйте о том, что вот в сердце учителя вот эта вот цепочка мантр появилась, и она очищает тело речи. ཨོ་ཡ། དེ་ тело речи. ཨོ་དེ་བྱས། ད་འདི་ནས་བླ་མའི་སྙིང་གའི་སྔགས་ཕྲེང་དེ་ལས་རང་འདྲ་གཉིས་པ་ཅིག་དེ་ནང་བཞིན་ཅིག་བླ་མའི་མར་ཞལ་ནས་འདུག་བྱུང་། ཁྱེད་རྣམ་པ་ཚོ་རང་རང་སོ་སོའི་ཨ་ནི་མར་ཞལ་ནས་མར་ཞུགས། འདི་ཞུགས་པ་དང་མཉམ་དུ་སོ་སོ་རང་ཉིད་ཀྱི་སྙིང་ག་ལ་ཧྲཱིཿ་ཡིག་དཀར་པོ་དེ་ཡི་མཐའ་ལ་ཡ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་སྔགས་ཀྱི་ཕྲེང་བ་དེ་ལ་ཡ་འདུག་མར་ཐིམ། འདུག་དགོངས་པ་བཞེས་བྱས། Соответственно, сейчас визуализируем, что цепочка мантры в сердце учителя, пребывающего в состоянии Ченрези, вращается вокруг его слога Хрих. Потом эта цепочка мантры поднимается вверх, выходит из его рта в виде сотканного как будто из света. Этот свет, цепочка мантр потом приходит в ваш рот и через рот проходит к вашему сердцу, вращаясь вокруг вашего слога Хри. То есть от вашего учителя вот эта цепочка мантр посредством благословения речи, она проникает в ваше сердце и вращается вокруг вашего семенного слога Хри. ཨོ་ལགས་སོ། ཨོ་ཡ། ད་མ་ཎི་དེ་རྗེས་ཟློས་གནང་ཡིན་ད། མ་ཎི་རྗེས་ཟློས། Соответственно, нужно сейчас повторять мантру за учителем, чтобы получить посвящение речи. ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་ཡ། བཅོམ་ལྡན་འདས་ལ་བརྩེ་ལགས་ཀྱིས་འདི་ལ་ཉེ་བར་མཛད་དུ་གསོལ། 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 འོ་འདི་གིས་གསུང་གི་རྗེས་གནང་ཐོབ་པ་བྱས། ད་གསུང་གི་རྗེས་གནང་ཐོབ་པ་ལ་བརྟེན་ནས་སོ་སོའི་གནས་སྐབས་སུ་ངག་གི་སྐྱོན་རེད་བ། དེ་ཚོ་ཕར་སེལ་བ་དང་མཐར་ཐུག་འཕགས་པ་སྤྱན་རས་གཟིགས་ཀྱི་གསུང་ནང་བཞིན་གྱི་གསུང་ཁྱད་དུ་འཕགས་པ་འདི་འདྲ་ཅིག་ཐོབ་པར་བྱེད་པའི་ནུས་པ་ཁྱད་པར་ཅན་ཞིག་བཞག་སོང་བསམ་པའི་དགོངས་པ་བཞག་ཡིན་ད། И сейчас, соответственно, порождайте мотивацию о том, что ваша речь уподобилась речи Авалокитешвары, а все какие-то загрязнения или неблагая карма, связанные с вашей речью, они полностью очистились. И речь теперь вы обладаете не только телом, но и такой же речью, как непосредственно у Авалокитешвары. ཨོ་ཡ། ད་དེ་གསུམ་པ། འོ་ལགས་སོ། ད་ཐུགས་ཀྱི་རྗེས་གནང་སྐུ་གསུང་དེ་རེད་བ། ད་ཐུགས་ཀྱི་རྗེས་གནང་ཞུ་བའི་དོན་དུ་གསོལ་འདེབས་ཀྱི་ཚིག་དེ་རྗེས་ཟློས་མཛད་པར་ཞུ། Соответственно, сейчас будет третье посвящение, посвящение ума, и как уже до этого было, мы сейчас должны учителя и спросить о том, чтобы он даровал нам посвящение ума. Соответственно, повторяйте за учителем. དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་རྡོ་རྗེ་སློབ་དཔོན་གྱིས་བདག་ལ་སྤྱན་རས་གཟིགས་དབང་གི་ཐུགས་ཀྱི་རྗེས་གནང་སྩལ་དུ་གསོལ། ཐུགས་ཀྱི་རྗེས་གནང་སྩལ་དུ་གསོལ། ཐུགས་ཀྱི་རྗེས་གནང་སྩལ་དུ་གསོལ། ད་དེ་ནས་བླ་མ་ལྷར་གསལ་བའི་ཐུགས་ཀ་ནས་ད་སྔགས་ཀྱི་ཕྲེང་བ་ལ་སོགས་པ་ཡོད་རེད་བ། དེ་ཚོ་ནས་འོད་ཟེར་རྣམ་པ་སྣ་ཚོགས་པ་བྱུང་སོང་བསམ་པའི་དགོངས་པ་བཞེས། Соответственно, визуализируйте так, что благословение, посвящение, вы получили только что посвящение ума от учителя. ད་དེ་འདྲ་བའི་འོད་ཟེར་རྣམ་པ་སྣ་ཚོགས་པ་དེ་མདུན་བསྐྱེད་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀ་ལ་ཡང་ཕར་ཕོག་སོང་བསམ་པ་བྱས། Ага, соответственно, представляете в пространстве перед собой Авалокитешвару так, как будто он не, ну, это действительно Авалокитешвара, не просто визуализация ваша, а именно Авалокитешвара пребывает в пространстве перед вами. མདུན་དུ་བཞུགས་པའི་འཕགས་པ་ཐུགས་རྗེ་ཆེན་པོའི་ཐུགས་ཀའི་སྔགས་ཕྲེང་དང་བཅས་པ་ནས་འོད་ཟེར་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཡང་ཕར་འཕྲོས་སོང་བསམ་པ་དང་མཉམ་དུ་ཕར་འོད་ཟེར་ཕོག་པ་བསམ་པ་དང་། Визуализируйте о том, что འོད་ཟེར་དེ་ཕར་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཕར་འོད་ཟེར་ཕར་འཕྲོས། ཨ་ནི་འཕྲོས་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་རེད་བ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གི་ད་ཐུགས་ཀྱི་བྱིན་རླབས་དང་བཅས་པ་ཚུར་འོད་ཟེར་གྱི་ལམ་ནས་ཚུར་སླར་ཡང་ཚུར་བྱུང་སོང་བསམ་པ་བྱས། Соответственно, то, что у вас исходят лучи света из сердца, и они потом достигают вас, и таким образом вы получаете вот посвящение ума. འོ་ཡ། ད་དེ་ནས་ཚུར་འོད་ཟེར་ཚུར་བྱུང་བ་དང་མཉམ་དུ་རེད་བ། ད་དོན་ལ་ཡ། ཐུགས་རྣམ་པར་མཁྱེན་པའི་ཡེ་ཤེས། སངས་རྒྱས་ཀྱི་ཡེ་ཤེས་མཐར་ཐུག་པ། འཕགས་པ་སྤྱན་རས་གཟིགས་ཡེ་ཤེས་མཐར་ཐུག་པ་འདྲ་ཅིག་གང་ཞིག་ལ། རྣམ་པ་དེ་བཟོ་ལྟ་འདྲ་བོ་དེ་ཨ་ནི་པདྨ་དང་ས་བོན་ཧྲཱིཿ་དང་དེ་འདྲ་གི་རྣམ་པ་ལས་ཚུར་བྱུང་སོང་། འོད་ཟེར་ཚུར་བྱུང་ཡོང་དུས་རེད་བ། ཨ་ནི་དོན་ལ་ཡ་ཐུགས་རྣམ་པར་མཁྱེན་པའི་ཡེ་ཤེས་རྣམ་པ་དེ་ཕྱག་མཚན་དང་ད་ག་ནང་བཞིན་ས་བོན་དང་བཅས་པ་ལས་ཚུར་བྱུང་། Ага, соответственно, у вас теперь есть зерно Авалокитешвары в вашем сознании, и которое оно потом должно прорасти таким образом. དེ་བྱུང་ནས་ཨ་ནི་ཁྱེད་རྣམ་པ་ཚོ་སོ་སོའི་སྙིང་གའི་སྔགས་འཁོར་དང་བཅས་པ་ལ་སྔགས་ཀྱི་ཕྲེང་བ་དང་བཅས་པ་ལ་ཚུར་ཐིམ་སོང་བསམ་པ་བྱས། Ну и, соответственно, то, что вы визуализируете, то, что вы получили посвящение Авалокитешвары, то, что оно у вас в сердце. ཨོཾ་མ་ཎི་པདྨེ་ཧཱུྃ། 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 ཟེར། ད་འདི་གི་ཐུགས་ཀྱི་རེད་བ་རྗེས་གནང་ཐོབ་པ་དང་ཨ་ནི་ཐུགས་ཀྱི་རྗེས་གནང་ཐོབ་པ་ལ་བརྟེན་ནས་གནས་སྐབས་སུ་ཡིད་ཀྱི་སྒོ་ནས་བསགས་བཞག་པའི་མི་དགེ་བཅུ་ལ་སོགས་པའི་སྡིག་པ་ཐམས་ཅད་བྱང་བ་ཅིག་མཐར་རེད་བ་ཡིད་ཀྱི་སོ་སོའི་ད་ཅིག་ཉོན་མོངས་པ་དང་དེ་གིས་བཞག་པའི་ཤེས་བྱའི་སྒྲིབ་པ་དང་བཅས་པ་གང་དང་སྒྲིབ་གཉིས་བག་ཆགས་དང་བཅས་པའི་སྦྱངས་པའི་ནུས་པ་ཁྱད་པར་ཅན་བཞག་སོང་བསམ་པའི་དགོངས་པ་བཞེས་ཡིན་ད། Соответственно, визуализируйте, что таким образом, получив посвящение ума, в вашем природе, в вашем потоке сознания очищается негативная карма, накопленная, ну, с безначальных времен, как мы перерождаемся в сансаре. འོ་ཡ། ད་དེའི་རྗེས་ལ་ཡ། འོ་ཡ། ད་མདུན་བསྐྱེད་ཀྱི་མདུན་དུ་ད་གིན་སྤྱན་རས་གཟིགས་གསལ་བཏབ་པ་རེད་བ། སྤྱན་རས་གཟིགས་གསལ་བཏབ་པ་དེ་ལས་ཨ་ནི་སྤྱན་རས་གཟིགས་རང་འདྲ་གཉིས་པ་ཅིག་ཚུར་བྱུང་སོང་བསམ་པའི་དགོངས་པ་བཞེས། Соответственно, снова визуализируйте перед собой ясно то, что пребывает перед вами Ченрезиг. འོ་ཡ། དེ་བྱས། ཨ་ནི་འདི་ནས་རང་འདྲ་སྤྱན་རས་གཟིགས་གཉིས་པ་དེ་སོ་སོ་སོའི་སྤྱི་བོ་ནས་མར་སོ་སོའི་ལུས་ལ་མར་ཞུགས་སོང་བསམ་པའི་དགོངས་པ་བཞེས། Ага, и визуализируйте то, что он растворяется в вашем, через макушку достигает вашего сердца, то есть свет. དེ་རྟེན་གཏོར་དེ་ཅིག་བཀྱག་ན་ད། ཡ་ཅིག་བཀྱག་ན། རྡོ་རྗེ་སློབ་མའི་སྤྱི་བོ་ཚངས་པའི་ལམ་བརྒྱུད་སྙིང་གའི་རང་སེམས་དང་འབྲལ་བ་མེད་པར་ཞུགས་པའི་གདུང་ཤུགས་དྲག་པོས་མཛད་ལ། ན་མོ་ཕྱོགས་བཅུ་དུས་གསུམ་རྩ་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་རྣམས་ཀྱིས་བྱིན་གྱིས་རློབས་ཤིག། ཡི་དམ་དཀྱིལ་འཁོར་ལྷ་ཚོགས་འཁོར་དང་བཅས་པ་རྣམས་ཀྱིས་བྱིན་གྱིས་རློབས་ཤིག། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ཀྱིས་བྱིན་གྱིས་རློབས་ཤིག། ཁྱད་པར་དུ་ཡང་ལྷག་པར་ལྷ་མཆོག་འདི་ཉིད་ཀྱིས་བྱིན་གྱིས་རློབས་ཤིག། རྡོ་རྗེ་སློབ་མ་འདི་རྣམས་དུས་འདི་ནས་བཟུང་སྟེ་བྱང་ཆུབ་ཀྱི་མ་ཐོབ་བར་དུ་འགལ་རྐྱེན་ཐམས་ཅད་ཞི། མཐུན་རྐྱེན་ཐམས་ཅད་འཕེལ། ཁྱད་པར་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པར་མཛད་དུ་གསོལ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཛཿཧཱུྃ་བྷཱུྃ་ཛཿཧཱུྃ་བྷཱུྃ་ཛཿཧཱུྃ་བྷཱུྃ་ཧཱུྃ་ཟེར། འོ་འདི་ཡན་གྱི་ད་རྗེས་གནང་ཕར་འབུལ་ཟིན་པ་ཡིན། Ну, таким образом вы сейчас получили предварительное посвящение Авалокитешвары. འོ་ལགས་སོ། དེ་ད་གལ་ཆེ་ཤོས་དེ་ད་གིན་ཞུས་པ་ནང་བཞིན་གྱི་རྒྱུན་དུ་ནས་ང་རང་ཚོ་ཅིག་མི་བཟང་པོ་གནང་ཡ་རེད། ག་ཚོད་ཐུབ་ཐུབ་ཀྱི་ཅིག་དལ་འབྱོར་གྱི་ལུས་རྟེན་རྩ་ཆེན་པོ་ཡིན་པ་དེ་ངོས་ཟིན་པའི་ཐོག་ནས་དོན་མེད་ཆུད་ཟོས་མ་སོང་བ་ཅིག་རེད་བ། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། དེ་འདྲ་རྙེད་པ་ད་རིང་ཙམ་ཞིག་ཡིན། ཞེས་གསུངས་པ་ནང་བཞིན་རེད་བ། ད་འདི་འདྲས་ཀྱི་ཐོག་ནས་གང་ཐུབ་ཐུབ་ཀྱི་དངོས་གནས་དྲང་གནས་ཆོས་ཉམས་ལེན་ཡིན་ནའི་འདྲ། གང་ལྟར་ཅིག་མི་ཚེ་དོན་དང་ལྡན་པ་གནང་དགོས་ཡ་དེ་གལ་ཆེན་པོའི་ནང་གི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། འདི་འདྲས་ཅིག་བྱུང་པ་ཡིན་ན་སོ་སོ་རང་ཉིད་ལ་སྐྱིད་པ་ཞིག་ཡོང་གི་རེད། རེད་བ། ཅིག་བོད་མི་རིགས་ལ་བསམ་བློ་བཏང་པ་ཡིན་ན་ཡང་བཀྲ་ཤིས་པ་ཞིག་ཡོང་གི་རེད། སོ་སོའི་སྐྱེ་བ་ཕྱི་མ་དང་ཕྱི་མ་ལ་འདི་ཕན་པ་ཞིག་ཡོང་གི་རེད་བ། བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར། ཞེས་ཇི་ལྟར་གསུངས་པ་ནང་བཞིན་གྱི་སོ་སོ་རང་ཉིད་ཀྱིས་འབད་བརྩོན་བྱས་ནས་དཀའ་ལས་བརྒྱབ་ནས་གདམ་ཁ་མ་ནོར་བ་ཅིག་ཐབས་ལམ་མ་ནོར་བ་ཅིག་གི་ཐོག་ནས་སོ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 ས་སྐྱབས་དགོས་ཀྱི་ཡོད་རེད། ད་ང་ཚོ་ད་ལྟ་ཆ་བཞག་ན་དངོས་གནས་ཀྱི་འདི་འདྲ་བའི་ལུས་རྟེན་རྩ་ཆེན་པོ་འདི་འདྲ་ཅིག་ཐོབ་པར། དེ་ཡི་ཐོག་ལ་ཡ། རྒྱལ་བ་ཡིད་བཞིན་ནོར་བུ་ནང་བཞིན་གྱི་དགེ་བའི་བཤེས་གཉེན་འདི་འདྲ་མཇལ། ད་ག་ནང་བཞིན་གྱི་ག་དུས་ཡིན་ན་ཡང་སེམས་ཅན་ཐམས་ཅད་ཟེར་ཡ། ད་ག་ནང་བཞིན་གྱི་ཅིག་སྙིང་རྗེ་ཟེར་ཡ་གི་ཁོར་ཡུག་འདི་འདྲས་ཅིག་གི་ནང་ལོགས་ལ་ཡ་ཐེག་པ་ཆེན་པོའི་ཆོས་དར་ས་ཁོར་ཡུག་འདི་འདྲས་ཅིག་ནང་ལ་ས་དར་རྡོ་དར་གྱི་ཁོར་ཡུག་འདི་འདྲས་ཅིག་ནང་སྐྱེས་པ་དེ་ ད་སྐལ་བ་བཟང་པོ་རེད། ད་སྐལ་བ་བཟང་པོ་དེ་སྐལ་བ་བཟང་པོ་བྱུང་དང་མ་བྱུང་ཟེར་ཡ་དེ་ད་གཙོ་བོ་རེད་བ། ཆོས་ཀྱིས་མི་ཕོངས་པ། བླ་མས་མི་ཕོངས་པ། མཐུན་རྐྱེན་གྱིས་མི་ཕོངས་པ། ད་མི་ཕོངས་པ་རེད། ད་སོ་སོས་གོ་སྐབས་དེ་འཛིན་ཐུབ་དང་མ་ཐུབ་དེ་ད་སོ་སོའི་ལག་པར་རག་ལས་བསྡད་ཡོད་རེད་བ། དེ་ཡིན་དུས་རྣམ་པ་ཚོ་གིས་དགོངས་པ་རྒྱ་ཆེན་པོ་ཞིག་བཞེས་ནས། ཚེ་འདི་ཙམ་མ་ཡིན་པ། རང་གཅིག་པུའི་ཆེད་དུ་མ་ཡིན་པ། རེད་བ། དགོངས་པ་བཞེས་ནས་འདུག་གནང་རོགས་གནང་། ཕྱོགས་གཅིག་ནས་ང་རང་ཚོ་ག་ལབ་དགོས་རེད་ད། མ་ཤི་བ་བསྡད་ཡོད་ན་ནི་ཡག་པོ་ཞེ་དྲག་རེད་བ། ཤི་མ་དགོས་ན་ཡག་པོ་ཞེ་དྲག་རེད། ད་འདི་ནི་ཡོད་མ་རེད། རྗེ་གུང་ཐང་པ་ཆེན་པོ་དེ་ཀུན་ཀྱང་མི་རྟག་སློབ་དཔོན་ཡིན་གསུངས་པ་ནང་བཞིན་གྱི་བདག་ཅག་གི་སྟོན་པ་ནི་ཉེ་བར་བཟུང་སྟེ། སྐྱེས་བུ་དམ་པ་འདི་ཚོ་ཡིན་ན་ཡང་ཕ། དགོངས་པ་ཆོས་དབྱིངས་སུ་ཐིམ་ནས་འདི་འདྲ་ཞིག་གནང་བ་རེད། འདི་ག་རེ་རེད་ཟེར་ན། ང་ཚོ་ལ་མི་རྟག་པ་རེད་ད་བྱས་ནས་འདི་བསྟན་གནང་ཡ་རེད། ང་ཚོ་འདི་ཚོར་དགོས་ཀྱི་ཡོད་རེད། ཁོང་རྣམ་པ་ཚོ་འདི་ཞུ་གི་མེད་ན་ད་ང་ཚོ་འདི་ཨ་ཅང་ཅང་རེད་བ། དེ་འདྲ་ཞིག་ཡིན་དུས་ད་ཤི་ནི་ཤི་དགོས་ཀྱི་རེད། ད་ཤི་བའི་རྗེས་ལ་ཡང་སྐྱེ་བ་ཕྱི་མ་མེད་ན་ད་འགྲིག་གི་རེད། ད་སྐྱེ་བ་ཕྱི་མ་ཟེར་ཡ་དེ་རེད་བ། ང་ཚོ་མང་པོ་ཅིག་གིས་སྐྱེ་བ་ཕྱི་མ་ཡོད་ན་མེད་ན་ཟེར་ནས་དོགས་པ་ཟ་ཡ་ཡོད་རེད། ད་ཡིན་ན་སོ་སོའི་དོགས་པར་དུ་ཟ་ཆོག་གི་རེད། ཡང་ཁ་ཤས་ཀྱིས་སྐྱེ་བ་ཕྱི་མ་ཡོད་མ་རེད། ག་རེ་བྱས་ནས་ང་ཡིད་ཆེས་མེད། རེད་བ། ཨ་ནི་ངས་ཤེས་མ་སོང་། ཨོ་དེ་ཤེས་མ་སོང་། གང་ལྟར་དེ་འདྲས་ཞིག་མ་གཏོགས་རྒྱུ་མཚན་ཡང་དག་པ་ཡོད་མ་རེད། རེད་བ། དེ་འདྲས་ཡིན་དུས་ད་སྐྱེ་བ་ཕྱི་མ་ཡོད་པ་དང་མེད་པ་གཉིས་ཀྱི་ནང་ནས་ཡོད་པ་ལ་ཡང་སྒྲུབ་བྱེད་མང་པོ་ཡོད་རེད། ཁུངས་མང་པོ་ཡོད་རེད། དེ་ཡིན་དུས་ང་ཚོ་ཡོད་དང་མེད་གཉིས་ཀྱི་ནང་ནས་ཡོད་པའི་ཕྱོགས་ཟིན་ནས་ཨ་ནི་ང་ཚོ་གྲ་སྒྲིག་གནང་ཧུར་ཐག་པ་དང་གནང་པ་ཡིན་ན་ཁེ་མ་གཏོགས་གྱོང་བཅད་ཡོད་མ་རེད། སྐྱེ་བ་ཕྱི་མ་ཡོད་ནས་ང་ཚོ་ག་རེ་གསུང་གི་ཡོད་རེད་ཟེར་ན། ཚེ་འདི་ལ་བཟང་པོ་བྱེད་དགོས་རེད་ད། ལས་ངན་པ་བྱེད་ཀྱི་ཡོད་མ་རེད། ཆོས་སྒྲུབ་དགོས་རེད། བཟང་པོ་བྱེད་དགོས་རེད། བསླབ་བྱ་དེ་རེད། འདི་བྱས་བཞག་ན་གྱོང་ག་རེ་ཡོད་རེད། རེད་བ། གལ་སྲིད་ཡོད་མཁན་བྱས་སོང་ན་དཔེ་བསགས་པ་རེད། ད་དཔེ་བསགས་སོང་བྱས་ཨ་ནི་ཁོ་ད་ཕྱི་དྲགས་ཚར་བ་རེད་བ། བྱེད་ཡ་ཁེ་གེ་ཡོད་མ་རེད། འོ་འདི་འདྲ་ཡིན་དུས་མི་ཚེ་དོན་དང་ལྡན་པ་ཞིག་གནང་ཡ་ལ་ཡ་ཚང་མས་དགོངས་པ་བཞེས་རོགས་གནང་ཞེས་འོ་འདི་སྐྱབས་འཇུག་ཞུ་ཡ་ཡིན། ད་དེ་ཡིན་དུས་མཐའ་མ་དེ་ལ་ཡ་ད་ངས་མ་གང་རྣམ་པ་ཚོ་ལ་ཡ་ཞུས་པ་དེ་རྣམ་པ་ཚོ་ངོས་ནས་ཡིན་ན་ཡང་དགོངས་པ་བཞག་གནང་རོགས་གནང་། དགོངས་པ་བཞག་པའི་ཐོག་ནས་ཅིག་གང་ཐུབ་གནང་གི་ཡིན་བསམ་པའི་ཐོག་ནས་ཚིག་འདི་རྗེས་ཟློས་གནང་རོགས་གནང་། ད་གང་ཅི་མི་ཚེ་མི་བཟང་པོ་བྱེད། ཨ་ནི་གང་ཐུབ་ཐུབ་ཀྱི་ཆོས་ཉམས་ལེན་ཡག་པོ་བྱེད། འདི་འདྲ་ཞིག་རྡོག་རྡོག་ཞིག་ཡིན་ད། Соответственно, в заключении, после посвящения, учитель вас просит о том, чтобы поддерживать благое поведение и практику дармы в повседневной жизни. Учитель напоминает нам о том, что если мы, конечно, не верим в перерождение, то, конечно, все просто. Если мы уже буддисты и верим в перерождение, то нужно озаботиться о своем будущем рождении, нужно размышлять о том, обязательно, как мы заканчиваем, проводим свою повседневную жизнь, насколько хорошо мы порождаем какие-то благие мысли. И, соответственно, в заключении вот учитель просит о том, чтобы вы все практиковали буддийское учение должным образом и не забывали о том, что в этом мире все непостоянно. འོ་ཡ། གཙོ་བོས་ཇི་ལྟར་བཀའ་སྩལ་པ། འདི་དག་ཐམས་ཅད་བདག་གིས་བགྱི། འོ་ཡ། འདི་དག་ཐམས་ཅད་བདག་གིས་བགྱི། འདི་དག་ཐམས་ཅད་བདག་གིས་བགྱི། འོ་ཡ། ད་འདི་ཡན་གྱིས་ཨ་ནི་འཕགས་པ་སྤྱན་རས་གཟིགས་ཕྱག་བཞི་པའི་རྗེས་གནང་ད་འབུལ་ཟིན་པ་ཡིན། དེ་ཡིན་དུས་ད་ངའི་ངོས་ནས་ཅིག་ཉམས་ལེན་ཡིན་ནའི་འདྲ་ག་ཡང་ཡོད་མ་རེད། ད་ཡིན་ན་ཡང་བླ་མ་སྐྱེས་བུ་དམ་པའི་མང་པོ་དྲུང་ནས་སྤྱན་རས་གཟིགས་དབང་ཆེན་རེད། རྗེས་གནང་རེད། དེ་འདྲ་མང་པོ་ད་ཅིག་ཞུས་པ་རེད། ད་དམ་པ་གོང་མའི་བྱིན་རླབས་ཀྱི་རྒྱུན་ཅིག་ནི་ཡོད་རེད། ནས་འདིའི་ཐོག་ལ་སོ་སོའི་ངོས་ནས་ད་ནམ་རྒྱུན་ཅིག་བསྙེན་པ་འདྲ་པོ་དེ་འདྲ་མང་པོ་བསྡད་དགོས་བྱེད་ཀྱི་ཡོད། བསྙེན་པ་བསྡད་པའི་ནང་ནས་མང་ཤོས་ཅིག་སྤྱན་རས་གཟིགས་ཀྱི་བསྙེན་པ་ད་ཚར་མང་པོ་བསྡད་ཡོད་ཅིག་བསྡད་པ་ཡིན། སྤྱན་རས་གཟིགས་གཟུངས་རིང་གི་ཐོག་ནས་བསྡད་པ་ཡིན། མ་ཎིའི་ཐོག་ནས་འདུག་ད་ཚར་མང་པོ་བསྡད་པ་རེད། ད་འདི་འདྲས་ཀྱི་ཅིག་བྱིན་རླབས་ལ་བརྟེན་ནས་ཨ་ནི་མ་རྣམ་པ་ཚོ་ལ་ཡང་ཐུགས་ཕན་ཕྲན་བུ་ཅིག་གསོ་ཡག་གི་རེ་བ་ཡིན། གཞན་ངའི་ངོས་ནས་ནུས་པ་ད་ག་གང་ཡང་ཡོད་མ་རེད། འདི་ཐུགས་ལ་བཞག་རོགས་གནང་། འདི་ཞུ་ཡོད། འདི་ཕེབས་མཁན་ང་ཚོ་འདི་སོག་རིགས་བཞུགས་རེད། དེ་ཕེབས་བསྡད་ཤག་ཚང་མ་ལོ་རྣམ་པ་ཚོ་ལ་ཡང་ཐུགས་རྗེ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འདི་དུས་དུས་ཤག Соответственно, учитель говорит о том, что у него есть некоторый опыт практики вот это вот посвящения. практики Авалокитешвары, и он хотел бы вот этим вот благословением, этим посвящением вот эту итоги своей практики с вами поделиться. И также учитель сказал о том, что я приветствую всех монгольские народы, я русскоговорящие, которые пришли сегодня на учение. Благодарю вас, приветствую вас, благодарю вас. И вот аплодисменты сейчас хлопали, это вот вам тибетцы хлопают. Спасибо, говорит. དེ་ཡིན་དུས་ཨ་ནི་ཁ་སང་ད་ང་ད་ལྟ་དེ་སྨོན་ལམ་སྐབས་ལ་ཡ་བཅར་ཡ་དུས་ཚོད་འདི་དང་བསྟུན་ནས་ཨ་ནི་འབྲེལ་ཡོད་ཚོ་གིས་ཨ་ནི་རྣམ་པ་ཚོ་ཁ་སང་ཅིག་ཆོས་འབྲེལ་འདྲ་བོ་ཞིག་བྱས་ཡ་གསུང་གི་འདུག་ད་ཡིན་ནའི་དུས་ཚོད་ད་ལྟ་ང་རྒྱ་གར་ལ་ཕར་མགྱོགས་པོ་ལོག་དགོས་ཡོད། དུས་ཚོད་དང་འདི་བྲེལ་བ་བྱས་ནས་ཟུར་དུ་དེ་འདྲ་གང་བྱུང་མ་སོང་། ཨ་ནི་རྗེས་མ་མ་འོངས་པ་ལ་ཕར་དུ་ཞུ་གི་ཡིན་ཞུས་པ་ཡིན། А сейчас в этот визит свой он не может отдельно выделить время для встречи с представителями монгольских диаспор, но так как ему срочно нужно будет после вот Монлама, который сейчас здесь проходит, после этого Монлама учителю нужно будет возвращаться в Индию в срочном порядке. Но в следующий свой визит учитель говорит о том, что он постарается обязательно выделить время для встречи с монголоязычными, русскоязычными диаспорами. ཁ་སང་ཁྱེད་རང་ཚོ་ལོ་གསར་གྱི་འདུག་རེད་བ། ལོ་གསར་འདུག་ན་དེ་ངའི་ཙམ་ལ་ཁྱེད་རང་ཚོ་འཐུས་མི་ཕེབས་ནས་བཀྲ་ཤིས་བདེ་ལེགས་བྱས་འདུག་ཕེབས་སོང་། ཐུགས་རྗེ་ཆེ། Тем не менее, то, что вы пришли сегодня, меня это очень радует. И спасибо вам большое за то, что как приходите на встречу с учителем. ད་འདི་ནས་དེ་ཞེས་ཨུ་རུ་སུ་ནང་ལོགས་བུ་རེད། ཀ་མི་ཐུ་བ་རེད། ད་ག་ནང་བཞིན་སོག་ཡུལ་རེད། ཨ་ནི་འདི་བ་མོ་འབྲེལ་ཡོད་མང་པོ་ཞིག་གིས་ཡོང་རོགས་བྱེད་དེ་འདྲ་གསུང་གི་འདུག་དེ་ལས་ཨ་ནི་ཅིག་ད་ལྟའི་གནས་སྟངས་མང་པོ་ཞིག་ད་ཁོ་གནས་སྟངས་མང་པོ་ཞིག་ལ་བརྟེན་པ་རེད། ཡང་བྲེལ་བ་རེད། དེ་འདྲ་བྱས་ནས་ཕར་བཅར་ཐུབ་མ་སོང་། ཡང་མ་འོངས་པ་གང་མགྱོགས་མགྱོགས་བཅར་ཐུབ་ཡ་གི་རེ་བ་ཞུ་གི་ཡོད་ལ། ཨ་ནི་ད་ག་ནང་བཞིན་ཁྱེད་རང་ཚོ་ཡིན་ནའི་མ་འོངས་པ་སླར་ཡང་མཇལ་ཡ་གི་རེ་བ་ཞུ་གི་ཡོད། Соответственно, здесь вот много сейчас представителей бурят, калмыков, тувинцев и так далее. Вообще у учителя очень большая связь с этими народами, и в дальнейшем он очень надеется, то, что у нас получится организовать вот встречи вот с нашими диаспорами, монголоязычными и русскоязычными. བྱས་ཙང་། དེ་བྱས་ཁ་སང་གཞན་ཐུ་བ་ད་ལྟ་ལོ་གསར་གྱི་སྐབས་ལ་ཡ་ཐུ་བ་ལ་ཡ་ད་ང་ཚོ་དགོན་པ་གཙོ་བོ་ད་ཐུ་བ་དགོན་པ་ག་ལ་འོ་རེད། ད་ཆེ་ཤོས་ཟེར་ནས་འདྲ་དགོན་པ་གཙོ་བོ་གསར་པ་བཞེངས་པ་རེད་བ། འདི་ཐུ་བ་མཁན་པོ་བླ་མ་གིས་ཡོང་རོགས་བྱེད་ཅེས་དེ་འདྲ་ཁ་སང་ཚར་ཁ་ཤས་བཀའ་གནང་སོང་། ད་ཅིག་བྲེལ་བ་རེ་བྱས། ད་ནང་བཞིན་གྱི་དེ་དེ་བ་ཡོང་ཡ་བྱས་ནས་བཅར་ཡ་བྱུང་མ་སོང་། གཉིས་དེ་ནས་དེ་རྗེས་ལ་འགྱུར་བ་ཅིག་ཕྱིན་འདུག་དུས་ཚོད་ལ་འགྱུར་བ་ཅིག་ཕྱིན་འདུག་ད་ཡིན་ན་ཡང་དེ་བྱུང་མ་སོང་གསུངས། Сейчас вот недавно с Кундалингом Ринпоче на связь выходил глава тувинских буддистов, и как раз он информировал учителя о том, какой прекрасный храм на территории Республики Тывы сейчас строится. И вот тувинская диаспора, его тувинские священнослужители, монашеская община приглашали Кундалингового Ринпоче на открытие вот этого вот храма, но пока что сейчас времени нету, возможности, но в дальнейшем он очень планирует посетить вот этот замечательный храм, в котором вот, который сейчас вот на территории Тывы строится. ཨོ་ཡ། འདི་ཡིན་དུས་ད་ང་རང་ཚོ་ཅིག་བོད་མི་རིགས་དང་ཅིག་སོག་རིགས་བར་ལ་ཡང་དངོས་གནས་དྲང་གནས་ཀྱི་འབྲེལ་བ་ཧ་ལས་པའི་ཟབ་པོ་ཞེ་དྲག་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ན་རིམ་དང་ཆ་བཞག་པ་ཡིན་ན་ཡང་ཅིག་གི་སོག་རིགས་ཚོ་དངོས་གནས་དྲང་གནས་ཀྱི་འབྲེལ་བ་ཟབ་པོ། ད་ལྟ་ཡིན་པ་ཡིན་ན་ཡང་ཚང་མས་རྒྱལ་བ་རིན་པོ་ཆེ་ལ་དངོས་གནས་དྲང་གནས་ཀྱི་དད་གུས་རྩེ་གཅིག་པོ་འདུག་སེ་གནང་གི་ཡོད་རེད། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད་ལ། དེ་འདྲ་བའི་འབྲེལ་བ་དེ་ད་རིང་ཙམ་མ་ཡིན་པ། འདས་པ་ཙམ་མ་ཡིན་པ། མ་འོངས་པ་ནས་ང་རང་ཚོ་མཉམ་དུ་ལག་གདང་སྦྲེལ་ནས་ཨ་ནི་སྔར་ལས་ལྷག་ཡོང་ཡག་གི་སྨོན་འདུན་ཞེ་དྲག་ཞུ་གི་ཡོད། Учитель напоминает нам о том, что монгольские народы и народы Тибета всегда были связаны одной историей и одной единым культурным пространством. И что Далай-лама постоянно говорит о важности монгольских народов в развитии и в распространении буддизма. Учитель также сказал о том, что он выражает глубокую надежду, что как и в прошлом, и в настоящем, в будущем также тибетцы и монголы будут вместе пребывать, работать и, ну, практиковать учение Будды. ཨོ་ཡ། ཐུགས་རྗེ་ཆེ། ཨ་ནི་ག་ལ་འོ་རེད། Спасибо. Баярлалаа. ཧན་ཅ་ན། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡོད། བཀའ་དྲིན་ཆེ། Еще раз всех благодарю, говорит учитель. ཨོ་ཡ། ད་གྲུབ་པ་རེད་པ། ཨོ་ཡ། བདག་སོགས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། ཨོ། བུ་ཡི་ཆོས་ཡིན་མིན། ཐོག་རི་རོ་གླིང་བཞི་ཉིད་ནས་ཀྱང་། འདི་འོད་ལོ་ཉེས་ཤིང་ལོ་མི་འབྲས་བུ་བ་ཡི། འགྲོ་ཀུན་རྣམས་ལ་ཡིད་ལ་བྱེད་པ་ཤོག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན། སྣང་ངོ་ལུས་ལས་ཕྱོགས་བཅུའི་རྒྱལ་བ། ལོ་ལོ་ལི་མི་ལུས་མི་ལོ་ལོ། འགྲོ་བའི་མི་ལུས་ལོ་ལི། རྒྱལ་བ་ཀུན་འདུས་ཡང་དག་བླ་མ། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་ཟབ་ལ་ལ། ཡོན་ཏན་རོ་ལ་ནི། བདག་གིས་བསྟེན་པའི་མན་ངག་འདི་ཀུན་ཡིད་བསྲེ་ཡི་དམ་ཚིག་ཡང་དག་འདི། ས་ལས་ཡངས་པའི་དཔལ་ལྡན་དཔལ་ལྡན་གྱི་བསྟན་འཛིན་མཁས་རྣམས་སྤྲུལ་པའི་སྐྱེས་བུ། ཆོས་སྤྱོད་རྣམ་དཔྱོད་བྱ་བ་སྤེལ་བ་མཛོད། མི་བཟད་ལས་ངན་དྲག་པོ་ཡོད་རྣམས་པའི་བག་མེད་དུ། གཙུག་གི་གནས་སུ་མུ་གེས་འཇིགས་པ་ཀུན་ཞི་ནས། གཏེར་ཁ་རྒྱ་མཚོའི་དབང་ཡོངས་སུ་རྒྱས་པ་གང་ཁྱོད་ཆོས་འདི་རྒྱལ། ལྷ་མཆོག་ཀླ་ཀློའི་དཔུང་གིས་བརྩིས་མིན་ཏེ། ངན་དགུ་འཇོམས་པའི་དགྲ་དང་འཆི་མེད་རྒྱུ་ཉིད་དུ་བྱེད། ཐུབ་དབང་གི་ཉིན་མོ་འདི་ཉིད་ཉེས་པའི་ལོངས་སྤྱོད་ཀྱི་རང་བཞིན་གཉིས་སྤོང་བགྱིས་པའི་སྙིང་རྗེ་ཡིས། མི་བསྲུན་སྐྱེས་བུ་བླང་དོར་མེད་ཡོངས་རྫོགས་བྱམས་བརྩེ་རྩ་བའི་དཔལ་ལ་སྦྱོར། རིག་ནས་ཡིད་བདེ་རྣ་བའི་འདོད། ཡོངས་རྫོགས་ཕུན་བྱུང་རང་དབང་ཙམ་མིན་པའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་ཉེ་བ་ཉིད། བསྟན་དང་དེ་འཛིན་སྐྱབས་མཛད་རང་རེ་ལས། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། གྲོལ་མཛད་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་། ཡོངས་སུ་རྒྱ་ཆེའི་སྨོན་ལམ་གང་མཛད་པའི། འབྲས་བཟང་གཞན་དོན་མྱུར་དུ་འཆར་བར་མཛོད། སྣང་སྟོང་ཆོས་ཉིད་རྟེན་འབྲེལ་དང་། སྐྱབས་གསུམ་ཐུགས་རྗེའི་གཏེར་དང་བསྟན་འཛིན་དུ། ལེགས་ལྡན་བསླུ་མེད་བདེན་མཐུས། གེགས་མེད་མྱུར་འགྲུབ་ཤོག་ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། ཆོས་ཚུལ་རྣམ་པར་འཕེལ། གེགས་ཀྱི་མཚན་མ་ཞི་བ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག་བདག་དང་གཞན་གྱི་དུས་གསུམ་དང་། ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་འབར་གྱུར་ཅིག་མདོར་ན་དཔལ་ལྡན་བླ་མའི་སྐུ་ཚེ་བརྟན། མཁས་བཙུན་བསྟན་འཛིན་དམ་པའི་ས། བསྟན་པའི་སྦྱིན་བདག་མངའ་ཐང་དར་བ་ཡི། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཧ་ལོ། ད་ལྟ་མི་མང་རྣམ་པ་ཚོ་ཞུ་ཡ་ལ། སྔོན་ལ་བླ་སྤྲུལ་དགེ་བཤེས་རྣམ་པ་ཚོ་ནས་སྔོན་ལ་ཕེབས་བྱས་ནས། མི་མང་རྣམ་པ་ཚོ་འཚང་ཁ་མ་བྱོན་རོགས་གནང་། ཕ་གི་དེ་15མཆོད་པ་དེ་འབུལ་རྒྱག་བཏང་ནས་ཡང་སང་ཉིན་མཇལ་ཡ་མེད་པ་ཆགས་ས་རེད་ད། དང་བླངས་རྣམ་པ་ཚོ་དེ་15མཆོད་པ་ཡོད་ས་དེ་ཅིག་ཕེབས་རོགས་གནང་། དང་བླངས་གནང་མཁན་ཚོ། ཧ་ལོ། ད་ལྟ་རྣམ་པ་ཚོ་ང་ཚོ་ཡང་གཙང་མ་བཟོ་ཡ་དེ་འདྲ་འདུག་ན། དང་བླངས་གནང་མཁན་དེ་འདྲ་ཡོད་ན་ཤག་རོགས་གནང་རོགས་གནང་ཞུ་ཡ་ཡིན། གཙང་མ་བཟོ་དགོས་ཡ་དེ་འདྲ་འདུག་གྲྭ་ཚང་ཆེ་རེད་པས། ལོ་ལེགས་སོ་ལོ་ལེགས་སོ། ཐུགས་རྗེ་ཆེ། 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 ཨོ་ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། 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 ཨོ་ཡ། ཤིས་བདེ་ལེགས། ཐུགས་རྗེ་ཆེ། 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 ཨོ་ཡ། བཀྲ་ཤིས་བདེ་ལེགས། མཁན་ཆེན་ལྷོད་ལྷོད་བྱས། ཨོ་ཡ། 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 བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཀེ། ཁྱེད་དེ་རིང་ལས་ཀ་ཞེ་དྲག་འདུག་ད། ཨོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨོ། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པས། ཡ་ཡ་ཡ་ཡ། ཨོ་ཡ་ཡ། ཨོ་ཡ། ཨོ་ཡ། བཀྲ་ཤིས་བདེ་ལེགས། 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 ཨོ་ཀེ། ཨོ་ཀེ། བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་པོ་ཡིན་པས། ཡང་བསྐྱར་མཇལ་དཔེ་དགའ་པོ་བྱུང་། ཨོ་ཡ་ཡ། ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨོ། མེན་འདུག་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 བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཀེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་འཁྲུངས་ཡུལ་ག་ནས་ཡིན་པ། ཨ་ལེ་ཨ་ལེ། ཨོ་ཡ། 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 ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཉི་མ་སྒྲོལ་མ། དགུང་ལོ་ག་ཚོད། ལོ་3། ཨོ་སྙིང་རྗེ།